སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གྲངས་ལས་འདས་པ་ལྗགས་རྩོམ་མཛད་ཡོད་པ་རྣམས་སྐད་ཡིག་སྣ་ཚོགས་ལ་ཕབ་བསྒྱུར་ཞུས་ཡོད་པ་མ་ཟད། རྒྱལ་སྤྱིའི་ཁྱོན་ཡོངས་ནང་ལྟ་ཀློག་བྱེད་མཁན་ས་ཡ་མང་པོ་བྱུང་ཡོད་པ་རེད། ད་རེས་ཀུན་གླེང་ལས་རིམ་ནང་ལ་ཡང་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སུ་ཕྱག་དེབ་དེ་དག་ཁོངས་ནས་ཆེས་སྙན་གྲགས་ཆེ་བའི་ཕྱག་དེབ་གསུམ་ལ་ཡང་ངོ་སྤྲོད་གནང་རོགས་ཞུ་རྒྱུ་ཡིན། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། དེ་རིང་ང་ཚོ་ཀུན་གླེང་གི་དམིགས་བསལ་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྗགས་རྩོམ་གནང་བའི་ད་ཅིག་སྙན་གྲགས་ཆེ་ཤོས་ཀྱི་ཕྱག་དེབ་གསུམ་ལ་ཡང་ད་ངོ་སྤྲོད་ཞུ་ཡས་དང་སྦྲགས་ནས་ཨ་ནི་ཀུན་གླེང་ལ་འདུག་སེ་ཕེབས་པ་ལ་ངས་ཐོག་མར་གུས་བསུའི་འཚམས་འདྲི་ཞུ་གི་ཡིན། རྣམ་རྒྱལ་ལགས་ཐུགས་རྗེ་ཆེ། ད་ལན་འདི་ང་དམིགས་བསལ་དེ་དགའ་པོ་བྱུང་། གང་ཡིན་ཟེར་ན་ཕྱག་དེབ་དེ་ཚོའི་ཐོག་ལ་ཡང་ང་རང་གིས་གང་ལྟར་ཞབས་ཕྱི་ཞུ་ཡས་ཀྱི་སྐལ་བ་ཐོབ་ཡོད་རེད་ལ། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་མཛད་པའི་ནང་ལོགས་ནས་ངས་ཕྱག་དེབ་འདི་གི་དེ་གལ་ཆེ་ཤོས་ཤིག་ངོས་འཛིན་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། དེ་ནས་དགེ་བཤེས་ལགས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འདས་པའི་ལོ་ཕལ་ཆེར་ད་50་60་ནང་ལ་ཡང་ཅིག་ཕྱག་དེབ་ལྗགས་རྩོམ་གནང་བ་ད་གྲངས་ལས་འདས་པ་ཅིག་ལགས་རེད། དེ་ཅིག་གི་དབྱིན་ཇི་དང་བོད་ཡིག་དང་ནི་སྐད་ཡིག་གཞན་དག་ལ་ཕབ་བསྒྱུར་བྱས་པ་དེ་ཞེ་པོ་ཅིག་ད་ག་ད་ཕལ་ཆེར་གསུང་འབུམ་ར་བ་ཅིག་མར་གྲངས་ཀ་བརྒྱབ་པ་ཡིན་ན་གྲངས་ཀ་རྒྱག་ཚད་ཡོད་ཅིག་ལགས་རེད། ཡོད་རེད་དེ། དེའི་ནང་ནས་ད་རིང་ད་ཅིག་སྙན་གྲགས་ཆེ་བ་དང་ག་སོགས་རེད། མིའི་ལྟ་ཀློག་མང་ངེས་ཀྱི་ཕྱག་དེབ་གསུམ་འདུག་ཅེས་ཅིག་ངོ་སྤྲོད་གནང་རོགས་ཅེས་ཞུ་ཡས་ཡིན། ལགས་སོ་ལགས་སོ། དེ་ནས་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གིས་ད་ཕལ་ཆེར་དེ་ཕྱི་ལོ་2000་ཤར་མ་ཤར་དེ་འདྲའི་ཅིག་ལ་ཡ་ཕལ་ཆེར་ཁ་ས་ཕྱག་དེབ་མཚན་ལ་ཡ་གཏོང་ཚུལ་གསར་པའི་བཟང་སྤྱོད་ཟེར་ལགས་རེད། དེ་འདྲའི་ཅིག་ལྗགས་རྩོམ་གནང་བ་རེད། འདི་ལྗགས་རྩོམ་གནང་སྐབས་དཔེར་ན་འདིའི་ནང་ལོགས་ལ་ཡ་ཅིག་ཕྱག་རོགས་ཞུ་ཡས་དང་དེ་འདྲའི་ཐུགས་ཁྲིམས་ལ་གནང་ཡོད་ཙང་ནས། འདི་ལྗགས་རྩོམ་གནང་ཡས་ཀྱི་ད་ག་ཐུགས་བསྐྱེད་ཟེར་ནའི་རེད། གནས་སྟངས་ར་བ་ཅིག་ཐོག་མ་ག་འདྲ་རེ་བྱུང་ཡོད་ན། ད་ད་ལྟ་སྟོང་ལོ་གསར་པའི་བཟང་སྤྱོད་ཟེར་དེ་ཕྱག་དེབ་དེ་མ་ཐོན་གོང་ལ་ཡང་སྐུ་མདུན་གྱི་ཕྱག་དེབ་གྲགས་ཆེ་ཤོས་དང་ཁྱབ་ཆེ་ཤོས་དེ་སྐུ་མདུན་མཛད་རྣམ་དེ་རེད། དེ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་དེ་བྱས། དེ་གཞུག་གུ་ད་ལྟ་འདི་Freedom in Exile་ཟེར་དེ་ད་མཛད་རྣམ་གཉིས་པ་ཐོན་པ་རེད་བ། ད་རེད་དེ། དེ་གང་ལྟར་70འི་སྨད་ནས་བཟུང་ནས་སྐུ་མདུན་ད་73ལ་ཡང་ཡུ་རོབ་ཆིབས་བསྒྱུར་གནང་ཡ་དབུ་ཚུགས། དེ་ནས་མར་བྱས་བྱས་ཨ་ནི་79ནས་ཨ་རི་ཆིབས་བསྒྱུར་གནང་བྱས། དེ་གཞུག་གུ་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ཐོག་མ་ནས་ཐུགས་བཞེད་ལ་ཡང་ད་ཅིག་ནང་པའི་བླ་མ་དང་བོད་ཀྱི་གང་ལྟར་ཆོས་བརྒྱུད་ཡོངས་རྫོགས་ཀྱི་བསྟན་པ་ཡོངས་རྫོགས་བདག་པོ་རེད། བོད་མི་མང་གི་དབུ་ཁྲིད་རེད་དེ། ཆིབས་བསྒྱུར་བསྐྱངས་པའི་མཛད་འཆར་ནང་ལ་མཇལ་བ་ཡིན་ན། གང་ལྟར་ཅིག་གལ་འགངས་ཆེ་ཤོས་རེད་པ་དེ། གང་ལྟར་འགྲོ་བ་མི་སྤྱིའི་བདེ་དོན་ཐོག་ལ་ཡ་བསམ་བློ་བཏང་སྟངས་གསར་པ་སྐྱེ་ཡ་དང་། ཨ་ནི་སྙིང་རྗེ་རྩ་བ་ལ་བཞག་པའི་བླང་དོར་སྤེལ་ཡ་དང་། བཟང་སྤྱོད་སྤེལ་ཡ་དང་། ཨ་ནི་ཆོས་ལུགས་ཚང་མ་མཐུན་སྒྲིལ་ཐོག་ལ་ཡ་གང་ལྟར་ད་ཆོས་ལུགས་ཐ་དད་པའི་ཐོག་ནས་རྙོག་དྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། ལོ་རྒྱུས་ཆ་ནས་འདི་གའི་དེའི་འགོག་རྐྱེན་དེ་དང་པོ་ནས་གང་ལྟར་ཆོས་ལུགས་ལ་ཡ་མཐུན་ཕྱོགས་ཡོད་པ་དང་བསླབ་བྱའི་སྒང་ལ་བབས་ཡོང་དུས་སྒང་ལ་ལྟ་བ་མི་མཐུན་ནས་བསླབ་བྱའི་སྒང་ལ་བབས་ཡོང་དུས་མཐུན་པོ་ཡོད་པ་དང་། ཨ་ནི་ཁོར་ཡུག་སྲུང་སྐྱོབ་དེ་གལ་ཆེན་པོ་ཡིན་པ་དེ་མིའི་ཀུན་སྤྱོད་ཀྱི་ཐོག་ནས་ཁོར་ཡུག་ལ་འགྱུར་བ་འགྲོ་གི་ཡོད་པ་དང་། དེ་ཚོ་རེད་དེ། 1970འི་ནང་དུ་བ་ནས་དགོངས་པ་རྒྱ་ཆེན་པོ་བཞེས་ཤག་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཨ་ནི་གང་ལྟར་གསུང་བཤད་ས་གནས་མང་པོ་ཞེ་པོ་ཅིག་གནང་པ་རེད། ཨ་ནི་ད་ནི་འདིའི་གོང་ལ་ཡང་ཕྱག་དེབ་ཆུང་ཆུང་དེ་འདྲ་ཞིག་གཉིས་བཏོན་ཡོད་རེད། Universal Responsibilities། ད་གང་ལྟར་ཅིག་སྤྱི་སེམས་འགན་འཁུར་གྱི་ཕྱག་དེབ་ཆུང་ཆུང་ཞིག་བྱས། འདིའི་གཞུག་གུ་དེ་ད་ནི་Compassion in the Individual་ཟེར་བྱས་སྙིང་རྗེ་དང་ཨ་ནི་མི་སྒེར་གྱི་ཉམས་མྱོང་ཟེར་བྱས། དེ་འདྲའི་ཕྱག་དེབ་ཆུང་ཆུང་དེ་འདྲ་གཉིས་ཐོན་ཡོད་རེད་དེ། ཨ་ནི་ད་ཅིག་གང་ལྟར་ད་དེ་དུས་ད་དགུང་ལོ་གཞོན་པའི་གྲས་ཡིན་ཙང་། གཞོན་པའི་སྐབས་ཡིན་ཙང་ས་གནས་མང་པོ་ཆིབས་བསྒྱུར་གནང་འདུག་གོ་རེད་བ། ས་གནས་མང་པོ་ཆིབས་བསྒྱུར་གནང་བྱས་གསུང་བཤད་གནང་པའི་སྐབས་ལ་ཡ། ཨ་ནི་གང་ལྟར་མི་སྟོང་ཕྲག་མང་པོ་འཛོམས་བྱས། ད་དེ་ནས་ཨ་ནི་གཞི་ནས་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་དང་དེ་ཚོའི་ཐོག་ལ་ཡ་ཨ་ནི་དོ་སྣང་གསར་པ་སྐྱེས། ཨ་ནི་ཡིད་སྨོན་བྱུང་། ཨ་ནི་སྐུ་མདུན་གྱི་གང་ལྟར་གསུང་བཤད་ཉན་གར་བཅར་མཁན་ལ་ཡང་ནང་པ་ཡིན་མ་ཡིན་ཡོད་མ་རེད། ཧ་ལམ་བྱས་པ་ནི་བརྒྱ་ཆ་90་གོ་གྲངས་ཅིག་ནང་པ་མ་རེད། མང་པོ་ཅིག་ནི་ཆོས་པ་ཡང་མ་རེད། ཆོས་ལ་དད་པ་ཡོད་མཁན་དེ་འདྲ་མ་རེད། མ་རེད་དེ་ཡིན་ནའི་འགྲོ་བ་མི་ཡིན་པའི་ཆ་ནས་འགྲོ་བ་མིའི་བདེ་དོན་དང་འཛམ་གླིང་སྤྱིའི་གནས་སྟངས་ཐོག་ལ་ཡང་དོ་ཁུར་ཡོད་མཁན་མང་པོ་ཡོད་རེད། དེ་ཚོའི་གྲས་དེ་ནི་རིམ་པས་རིམ་པས་རིམ་པས་ནི་བློ་རུ་ཚུར་བསམ་བློ་འཁོར་བྱས། ད་སྐུ་མདུན་ལ་ཡང་དེ་གང་ལྟར་དབུ་ཁྲིད་ངོས་འཛིན་ཞུ་བའི་འགོ་ཚུགས་རེད་པ། ཨ་ནི་དེ་ནས་ད་ལྟ་89ལོ་ལ་ཡང་ཞི་བདེའི་གཟེངས་རྟགས་ཕུལ་བྱས་དེའི་གཞུག་གུ་ཡང་སྡིངས་ཆ་གསར་པ་ཅིག་རག་པ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡང་དེ་སྔ་ཡིན་ན་ཡང་ནང་ཆོས་དང་བོད་ཀྱི་བདེན་དོན་ཐོག་ལ་དོ་སྣང་བྱེད་མཁན་ཚོ་མ་གཏོགས་ཁྱབ་ཆེན་པོའི་ཐོག་ནས་བྱུང་ད་བྱུང་ཡོད་རེད་དེ། ཞེ་པོ་ཅིག་འདི་ཁྱབ་ཆེན་པོ་བྱུང་ཡོད་མ་རེད། 89ནས་ནི་འཛམ་གླིང་ཞི་བདེའི་གཟེངས་རྟགས་སྐུ་མདུན་ལ་ཕུལ་བ་ཡིན་ཙང་དེའི་མཚན་སྙན་གྱི་ཐོག་ནས་ཡང་ནོ་བེལ་གང་ལྟར་Nobel Laureates་ཅེས་བྱས་དེ་འདྲའི་གི་ཐོག་ནས་མཚན་མཐོང་ཅིག་གསར་པ་སླེབས་ཀྱི་ཡོད་རེད། འདུག་སེ་བྱུང་པའི་སྐབས་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལ་ད་དེ་ཅིག་གསུང་བཤད་གནང་པའི་སྐབས་ལ་ཆུ་ཚོད་1་དང་ཕྱེད་ཀའི་དུས་ཚོད་ནང་ལོགས་ལ་ཡང་ ད་གསུང་གི་རེད་བ། ཨ་ནི་ས་གནས་ཁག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 ་ཡིན་དུས་སྒང་ལ་ཡ་དེའི་དབུ་ཚུགས་ཨ་ནི་ཡང་དེའི་མཐའ་རུ་དེ་གཞན་དག་ཅིག་ལ་སྐྱེལ་གནང་ཡ་དེ་འདྲ་ཡོད་མ་རེད་བ། ས་གནས་གཅིག་སྒང་ལ་ཡ་བརྗོད་བྱ་ཆ་ཚང་རུ་གསུང་དགོས་དུས་སྒང་ལ་ད་དེའི་རྡོག་རྡོག་ཅིག་ལ་ཚུར་བསྒྲིལ་བྱས་གཞུང་རང་རྩོམ་ཐུབ་ན། ཐུགས་འདུན་གནང་པ་ཡིན་ཙང་དེ་ནས་ད་དེ་དུས་ང་གསུང་ཞབས་ཞུ་ཡ་འགོ་བཙུགས་པ་ཡིན་དུས་སྒང་ལ་ནི་ཞབས་ཕྱི་ཞུ་ཡ་གོ་སྐབས་བྱུང་བ་རེད། ད་ཡིན་ན་ད་ནི་སྟོང་ལོ་གསར་པའི་བཟང་སྤྱོད་ཟེར་དེ་བྲིས་ཡ་ལ་ལོ་དྲུག་བདུན་ཅུ་འགོར་བདུན་ཟམ་པ་ཟིན་འགོར་ཡོད་རེད། ད་ཟིན་བྲིས་བཞི་ཙམ་ཅིག་འགྱུར་བ་བཏང་པ་རེད། དེ་དུས་སྐུ་མདུན་ཕྱག་དེབ་ད་ལྟ་མཛད་རྣམ་གྱི་གཞུག་གུ་ལ་ཡ་ག་ད་མི་སྤྱི་ཡོངས་ཀྱི་ཀློག་ཡ་གི་ཐོག་དང་པོ་ཡིན་ཙང་འདི་ཞེ་པོ་ཅིག་ཐུགས་ཁུར་བཞེས་གནང་སོང་། བཞེས་གནང་རྗེས་ད་འདིའི་ཐོན་རྗེས་ཨ་ནི་འདིའི་ཐོག་ནས་ག་ད་New York Times ད་ལྟ་ཨ་རིའི་གསར་འགོད་གསར་ཤོག་སྐད་གྲགས་ཆེ་ཅིག་རེད། དེའི་ནང་ལོགས་ལ་ཡ་བདུན་ཕྲག་རེ་རེ་ལ་ཡ་ཨ་ནི་དེབ་བྲིན་ཆེ་ཆུང་གི་ཐོ་ཅིག་བཟོ་དགོས་རེད་བ། འདིའི་གི་New York Times གི་དེའི་དེབ་ག་ད་བྲིན་ཆེ་བའི་གི་ཐོ་ནང་ལོགས་ལ་ཡ་ཟླ་བ་ཁ་ཤས་བསྡད་པ་རེད། ད་དེ་དཔེ་ཞེ་པོ་ཅིག་སྐུ་མདུན་མཚན་སྙན་ལས་ཐུགས་ཕན་གསོས། ད་མཚན་སྙན་ད་སྐུ་མདུན་ཐུགས་རེ་མཚན་སྙན་སྙན་གྲགས་དེ་ཚོ་ལ་ད་དེ་ཡོད་མ་རེད། ཐུགས་ཀྱི་འདུན་པ་ད་ཡོད་མ་རེད། ད་ཡིན་ནའི་ཇི་ཙམ་གྱི་ཡང་མཚན་སྙན་ཆེ་བྱུང་བས་ན་དེའི་ཚོད་ཀྱི་སྐུ་མདུན་གྱི་བཞེད་པ་དང་འདི་གྱད་དེ་ཁྱབ་ཆེ་གི་རེད་བ། ད་ཁོ་རྒྱུ་དང་འབྲས་བུ་རེད། མཉམ་པོ་མཉམ་པོ་འགྲོ་བསྡད་དུས་ག་ལ་དེ་འདྲའི་གི་ཐོག་ནས་ཇི་ཙམ་གྱི་དེབ་ཁྱབ་ཆེ་བྲིན་པ་ཡིན་ན་དེའི་ཚོད་ཀྱི་ག་ད་སྐུ་མདུན་དགོངས་པ་དེ་ཁྱབ་ཆེ་བ་གནས་པ་དང་དེ་འདྲའི་གི་ཐོག་ནས་ཨ་ནི་ག་ད་དེ་Ethics for the New Millennium ད་སྟོང་ལོ་གསར་པའི་བཟང་སྤྱོད་དེ་ཞེ་པོ་ཅིག་ཁྱབ་ཆེན་པོ་བྱུང་ཡོད་རེད་ལ། དེའི་ཐོག་ནས་ལྷག་པར་དུ་རྣམ་དཔྱོད་ཡོད་མཁན་མི་མང་པོ་ཞེ་པོ་ཅིག་གིས་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ནང་ཆོས་ཀྱི་བླ་མ་ཙམ་མ་རེད། འགྲོ་བ་མིའི་སྤྱིའི་བདེ་དོན་ཐོག་ལ་དགོངས་པ་བཞེས་སྟངས་དང་ཨ་ནི་ལྷག་པར་དུ་བཟང་སྤྱོད་སྤེལ་སྟངས་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པ་དེ་ཆོས་ལུགས་ཀྱི་དད་པ་དང་ཆོས་ལུགས་ཀྱི་ལྟ་བ་ལ་ལྟོས་མ་དགོས་པ་ཅིག་གི་ཚན་རིག་རྩ་བ་ལ་བཞག་བྱས་ཚན་རིག་གི་གྲུབ་དོན་གཞི་ལ་བཞག་ཨ་ནི་འགྲོ་བ་མིའི་གཅིག་གྱུར་གྱི་ཉམས་མྱོང་དང་ཨ་ནི་རྣམ་དཔྱོད་བེད་སྤྱོད་བྱས་བྱས། ཨ་ནི་སྙིང་རྗེ་རྩ་བ་ལ་བཞག་པའི་ཨ་ནི་བཟང་སྤྱོད་སྤེལ་གྱི་ཡོད་པ་ཡིན་ཙང་། དཔེར་ན་ད་སྟོང་ལོ་གསར་པའི་དེ་བཟང་སྤྱོད་དེ་གྱད་ང་རང་ཚོ་བོད་ཡིག་ནང་ཚུར་བསྒྱུར་ཡོད་རེད། ཨིན་ཇིའི་གོ་ཐོབ་ཀྱི་ཐོག་ནས་ཀློག་ཐུབ་མཁན་ཚོ་ནི་ཨིན་ཇི་ཐད་ཀར་ཀློག་བཞག་ན་ཐོག་མར་གཞུང་དངོས་གཞི་ཁོ་རང་ཨིན་ཇི་ནང་བརྩམས་པ་རེད་བ། བཀའ་རྩོམ་གནང་པ་རེད། བཀའ་རྩོམ་གནང་པ་རེད། ཨ་ནི་ཨིན་ཇི་ནང་ཀློག་མ་ཐུབ་མཁན་དེ་གྱད་ད་བོད་བསྒྱུར་ཡག་པོ་ཡོད་རེད། བོད་བསྒྱུར་ཐོག་ནས་ཀློག་པས་ན་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་། ཨ་ནི་ལྷག་པར་དུ་དེ་སྒྲུབ་བྱེད་བཀོད་བྱས། ཐོག་མར་འགྲོ་བ་མིའི་རང་བཞིན་བཟང་པོ་ཡིན་པ་དང་སྙིང་རྗེ་དང་གཞན་ཕན་གྱི་བློ་དེ་གྱད་དེ་འགྲོ་བ་མི་ལ་རང་ཆས་སུ་ཡོད་པ་དང་། དེ་ཡང་ཚན་རིག་གི་ཐོག་ནས་ད་ཨེ་ཝོ་ལུ་ཤན་དང་སྐྱེ་དངོས་བྱུང་རིམ་གྱི་འགྲེལ་བཤད་ཀྱི་ཐོག་ནས་བརྒྱབ་ཡོང་དུས་ག་ལ་རང་ཆས་སུ་ཡོད་པའི་ཁྱད་ཆོས་མ་གཏོགས་ཕྱི་ལོགས་ནས་གསར་དུ་སྦྱང་དགོས་ཀྱི་མེད་པ་དང་། ཡིན་ན་ཡང་ད་དེ་ག་ད་ང་རང་ཚོའི་མས་བུ་ལ་བརྩེ་བ་དང་ལྟ་བུའི་གཉེན་ལ་བརྩེ་བ་དེ་གྱད་དེ་ལ་ཡང་ཆགས་པ་འདྲེས་བསྡད་ཡོད་རེད་བ། ད་ཆགས་པ་དང་མ་འདྲེས་པ་དགྲ་ལ་ཡིན་ནའི་བརྩེ་བ་ཕར་ག་ད་སླེབས་ཐུབ་མཁན་ཅིག་གི་བརྩེ་བ་བློ་སྦྱང་ཡས་ཀྱི་ཐབས་ཤེས་ཡོད་པ་དང་། ཨ་ནི་ཇི་ཙམ་གྱི་བརྩེ་བ་བློ་སྦྱངས་པ་ན་དེའི་ཚོད་ཀྱི་ཨ་ནི་བཟང་སྤྱོད་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད་པ་དང་། དེ་ཚོ་དེ་དཔེ་ནི་དཔེ་ག་ད་སྒྲུབ་བྱེད་བཀོད་ན་ཚན་རིག་གི་གྲུབ་དོན་མར་བཀོད་ན་སྐུ་མདུན་རང་གི་ཉམས་མྱོང་དང་མང་པོ་ཅིག་གི་ཐོག་ནས་ག་ད་དེ་དཔེ་སྐུ་ལས་བསྐྱོན་ཡོད་རེད། སྐུ་ལས་བསྐྱོན་པ་ནང་བཞིན་གྱི་ད་དེའི་ཐོག་ལ་ཡང་རྣམ་དཔྱོད་ཡོད་མཁན་གྱི་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་སྐུ་མདུན་ལ་དམིགས་བསལ་གྱི་ག་ད་ཡིད་སྨོན་དང་ཨ་ནི་ག་ད་ལེགས་སོ་ཕུལ་ཡོད་རེད། ད་དེ་འདི། ལགས་སོ། དེ་ནས་དགེ་བཤེས་ལགས་ད་ད་ལྟ་སྟོང་ལོ་གསར་པའི་བཟང་སྤྱོད་སྐོར་དུ་མ་གཞི་སྤྱི་བཏང་འདི་ནང་དོན་གྱི་བརྗོད་བྱ་འདི་གི་རོབ་ཙམ་བཀའ་གནང་སོང་སྟེ། སྐྱབས་མགོན་རིན་པོ་ཆེ་གིས་དེ་སྔོན་གླེང་འདི་ནང་འདི་འདྲ་ཅིག་བཀའ་གནང་འདུག་བ། དེབ་འདི་ཆོས་ཀྱི་དེབ་ཅིག་མིན་ཅིང་ནང་ཆོས་ཀྱི་དེབ་ཅིག་ཀྱང་མིན། དེའི་དམིགས་ཡུལ་ནི་ཆོས་ལུགས་ཀྱི་གཞི་རྩ་ལས་འདས་ནས་ཀུན་ལ་ཁྱབ་པའི་གཞི་མར་བྱས་པའི་བཟང་སྤྱོད་ཀྱི་ཐབས་ཤེས་འཚོལ་བ་ཞིག་འབོད་སྐུལ་བྱེད་ཀྱི་ཡོད་ཅེས་བཀའ་གནང་འདུག་བ། ལགས་རེད་ལགས་རེད། འདིའི་ནང་གི་བརྗོད་བྱ་གཙོ་བོ་འདི་དཔེ་དེ་བཟང་སྤྱོད་གོང་འཕེལ་བཏང་ཡ་རང་ལ་ཡ་དམིགས་བཀར་དེ་དགོངས་པ་བཞེས་ནས་མར་དེ་བཀའ་སློབ་ལམ་སྟོན་གནང་བ་ཞིག་གནང་། ལགས་རེད། ད་གང་ལྟར་འདི་ལོ་རྒྱུས་ཀྱི་ཆ་ནས་བཤད་པས་ན་འཛམ་བུ་གླིང་སྤྱིའི་གི་ད་ལྟ་གྲུབ་ཀྱི་ནང་ལོགས་ལ་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་སྔ་སྙིང་རྗེའི་བསླབ་བྱ་བཤད་པའི་སྐབས་ལ་ཡང་བཟང་སྤྱོད་ཀྱི་བསླབ་བྱ་དང་སྙིང་རྗེ་བློ་སྦྱང་ཡ་བཤད་པའི་སྐབས་ལ་ཡང་ཆོས་དང་འབྲེལ་བྱས་འགྲོ་བསྡད་ཀྱི་ཡོད་རེད་པ། ཨ་ནི་དེ་ཡིན་དུས་སྐབས་ལ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་ད་ག་འདི་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་འདི་རེད་ཤག་བཟང་སྤྱོད་ཀྱི་བསླབ་བྱ་དང་འདི་གྱད་དེ་ཆོས་དང་འབྲེལ་ནས་བསྡད་པ་ཡིན་ན། ཆོས་ལུགས་ཐ་དད་པ་མང་པོ་ཡོད་དུས་སྐབས་ལ་ཆོས་ལུགས་བྱེ་བྲག་པ་ཅིག་འགྲོ་བ་མི་ཚང་མ་ལ་ཁྱབ་པ་ཅིག་གཏན་ནས་ཡོང་གི་མ་རེད། དཔེར་ན་ཡེ་ཤུ་ཁྱབ་ཆེན་པོ་རེད། ཁྱབ་ཆེ་ཤོས་ད་ལྟ་ཡེ་ཤུ་ཆགས་ཀྱི་ཡོད་རེད། ཡེ་ཤུ་ཆ་བཞག་པ་ཡིན་ནའི་འགྲོ་བ་མི་ཐམས་ཅད་ཀྱིས་ཡེ་ཤུ་ལ་དད་པ་བྱེད་ཐུབ་མ་རེད། ཨ་ནི་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་རྒྱ་གར་ཚང་མ་ནང་པ་བཟོ་ཐུབ་ཡོད་མ་རེད་བ། ཨ་ནི་འདི་ནང་བཞིན་གྱི་ད་ནི་འདི་ཁ་ཆེ་ཁྱབ་ཆེན་པོ་རེད་དེ། ཨ་ནི་ཁ་ཆེ་ཡང་ས་ཁུལ་ངེས་ཅན་ཅིག་ལ་ཁྱབ་པ་མ་གཏོགས་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡང་ཚང་མ་ཁ་ཆེ་བྱེད་ཀྱི་མ་རེད། ཧིན་དུ་དེ་དང་དེ་དང་དེ་བཞིན་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལ་ཡང་ཆོས་ལུགས་ཐ་དད་པ་འདི་གྱད་དེ་ཇི་ཙམ་གྱིས་གང་ལྟར་ དངོས་གནས་དྲང་གནས་གཟི་བརྗིད་ཅན་གྱི་ལོ་རྒྱུས་ཡོད་པའི་ཨ་ནི་ཆོས་ཀྱི་རྣམ་གཞག་ཡིན་ནའི། འགྲོ་བ་མི་ཐམས་ཅད་ལ་ཁྱབ་པའི་ཨ་ནི་སྤྱི་ཡི་ཆོས་ཅིག་རྩ་ནས་ཆགས་ཐུབ་ཀྱི་མ་རེད། ཡིན་ནའི་བཟང་སྤྱོད་ཀྱི་གནས་ཚུལ་དེ་འགྲོ་བ་མི་ཐམས་ཅད་ལ་ཁྱབ་པའི་སྤྱི་ཡི་ཁྱད་ཆོས་དང་ལྡན་པའི་དགོས་མཁོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟའི་དུས་ཚོད་ལ་ཡ་ཨ་ནི་ཚན་རིག་ཤུགས་ཆེན་པོ་དར་བའི་སྐབས་ལ་ཡ་ད་ཚན་རིག་གི་ལྟ་གྲུབ་དང་དེ་འདྲའི་གི་ཐོག་ནས་ཤུགས་རྐྱེན་ཆེན་པོ་ཐེབས་བཞིན་པའི་སྤྱི་ཚོགས་སྐབས་ལ་ཡ་ཨ་ནི་གང་ལྟར་བཟང་སྤྱོད་ཀྱི་སྐོར་ལ་ཡ་བསམ་བློ་བཏང་སྟངས་དང་བཟང་སྤྱོད་ཀྱི་སྐོར་ལ་སྐད་ཆ་བཤད་གང་ལྟར་གཏམ་བརྗོད་བྱེད་སྟངས་དང་དེ་གའི་དེ་ཚང་མ་ཐུན་མོང་གི་བེད་སྤྱོད་བྱེད་ཐུབ་ཡ་ཅིག་བྱུང་པ་ཡིན་ན། ད་འདི་ཨ་ནི་བཟང་སྤྱོད་སྤེལ་ཡ་ལ་ཁྱད་པར་ཞིག་འགྲོ་གི་རེད། ཨ་ནི་ལྷག་པར་དུ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཅུག་དགོས་ཡོད་རེད། གང་ལྟར་ཕྲུ་གུ་ཚོ་ལ་ཡ་ཐོག་མ་ནས་བཟང་སྤྱོད་བསླབ་ཡས་དེ། དེ་སྔ་ཡིན་ན་བཟང་སྤྱོད་དེ་ཆོས་པས་འགན་འཁྱེར། ཅིག་སློབ་སྦྱོང་དེ་གའི་དེ་ཤེས་ཡོན་སྡེ་ཚན་གྱི་འགན་འཁྱེར། ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། ད་ད་ལྟའི་དུས་ཚོད་ལ་ཡ། ཆོས་ལུགས་ཀྱི་ཤུགས་རྐྱེན་དེ་སྤྱི་ཚོགས་ནང་ལ་ད་ལྷག་པར་དུ་ནུབ་ཕྱོགས་ལ་ཞེ་དྲག་དམའ་པོ་རེད། དེ་འདྲ་ཡོད་དུས་ག་ལ་ཨ་ནི་བཟང་སྤྱོད་དེ་ནང་མི་སོ་སོ་ལ་ཡ་ཕ་མ་ལ་ཡ་རྩིས་སྤྲད་བཞག་མ་གཏོགས་སློབ་གྲྭ་རང་གི་ཐོག་ནས་འགན་འཁྱེར་གྱི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་བཟང་སྤྱོད་དེ་ག་འདྲ་ང་རང་ཚོའི་ཀླད་པ་ཤེས་ཡོན་གྱི་སྡེ་ཚན་གྱི་ཐོག་ནས་སློབ་གྲྭའི་ནང་ལོགས་ལ་ཡ་ཀླད་པ་གོང་འཕེལ་གཏང་གི་ཡོད་པ་ནང་བཞིན་གྱི་ཨ་ནི་སེམས་དང་འབྲེལ་བ་ཡོད་པའི་བཟང་སྤྱོད་དེ་ཚོ་ཨ་ནི་སློབ་གྲྭ་རང་ནས་ཁྱབ་སྤེལ་བྱེད་ཐུབ་ན་ཡག་པོ་འདུག་ད་ཡིན་ནའི་འདི་བྱས་པ་ལ་ཡ་ཨ་ནི་བསམ་བློ་བཏང་སྟངས་དང་སྐད་ཆ་བཤད་སྟངས་དང་དཔྱད་པ་བྱེད་སྟངས་དེ་གསར་པ་ཅིག་མེད་ན། དེ་སྔའི་སྲོལ་རྒྱུན་གྱི་འདི་ཆོས་དང་འབྲེལ་དུས་ག་ལ་དཀའ་ངལ་འཕྲད་ཀྱི་རེད། དཔེར་ན་ནུབ་ཕྱོགས་ཨ་རི་དུ་བ་ཆ་བཞག་པས་ན་ཆོས་དང་སྲིད་ཀྱི་ཁྱད་པར་ཆེན་པོ་བཞག་དགོས་རེད་བ། ཨ་ནི་སློབ་གྲྭའི་ནང་ལོགས་ཆོས་ཁྱད་ཡོད་མ་རེད། མེད་དུས་ག་ལ་ད་ཡིན་ན་སློབ་གྲྭའི་ནང་ལོགས་ཆོས་ཁྱད་མེད་པའི་རྒྱུ་མཚན་གྱིས་སློབ་གྲྭའི་ནང་ལོགས་ལ་བཟང་སྤྱོད་བསླབ་ཆོག་གི་མ་རེད་ཟེར་ལབ་ནས་འདི་གི་བསྡད་ཀྱི་ཡོད་མ་རེད་བ། ད་འདི་འདྲའི་ཅིག་གི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་དུས་ག་ལ་ད་ལྟ་སྟོང་ལོ་གསར་པའི་བཟང་སྤྱོད་ཟེར་གྱི་ཕྱག་དེབ་དེ་གི་དེའི་གི་དཀའ་ངལ་དེ་ལ་ཡང་ཞེ་པོ་ཅིག་ཕན་ཐོགས་ཆེན་པོ་བྱུང་ཡོད་རེད། མི་ཚོ་གཞི་ནས་བསམ་བློ་བཏང་སྟངས་གསར་པ་ཞིག་རྙེད། ཨ་ནི་བཟང་སྤྱོད་ཀྱི་གང་ལྟར་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐོག་ལ་བསམ་བློ་བཏང་ཡོང་དུས་ག་ལ་ཨ་ནི་ཁྱེད་རང་བཟང་པོ་བྱས་མི་ལ་གནོད་པ་མ་སྐྱེལ་ཟེར་དེ་གཅིག་པོ་གང་ལ་མིན་པ། དངོས་གནས་དྲང་གནས་གང་ལྟར་ལྟ་གྲུབ་དང་ལྡན་པའི་ཐོག་ནས་བསམ་བློ་བཏང་རྒྱུ་ཡོད་པ་དེ་ཡང་ཨ་ནི་རྩ་བ་བབས་ས་དེ་བསླབ་བྱ་ཚང་མ་བབས་ས་དེ་སྙིང་རྗེའི་སྒང་ལ་བབས་པ་དང་། སྙིང་རྗེ་དང་གཞན་ཕན་བློ་དེ་གའི་དེ་འགྲོ་བ་མི་ལ་རང་ཆས་སུ་ཡོད་པའི་ཁྱད་ཆོས་ཡིན་པ་དང་། ཇི་ཙམ་གྱི་སྙིང་རྗེ་དང་གཞན་ཕན་གྱི་ཁྱད་ཆོས་དེ་གའི་དེ་སོ་སོའི་རྩལ་དུ་བཏོན་བྱས་ཡར་རྒྱས་བཏང་ནས་དེའི་ཐོག་ནས་མི་ཚེ་སྐྱེལ་བས་ན་སོ་སོ་ལ་བདེ་སྐྱིད་ཡོད་པ་དང་། རང་གཞན་གཉིས་ཀ་ལ་ཁེ་ཕན་འགྲོ་བ་དང་། འདིའི་ལྟ་སྟངས་ཀྱི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་སྙིང་རྗེ་ཇི་ཙམ་གྱི་སྤྱི་ཚོགས་ནང་ལོགས་ལ་ཁྱབ་སྤེལ་བྱེད་ཐུབ་ན་དེའི་ཚོད་ཀྱི་སྤྱི་ཚོགས་ཁོ་རང་བདེ་སྐྱིད་ཡོང་བ་དང་དབུལ་ཕྱུག་སྙོམས་པ་ཡོང་བ་དང་། ཨ་ནི་གང་ལྟར་ཅིག་མི་མཐུན་པ་མེད་པ་དང་དེ་འདྲའི་གི་སྐོར་ལ་ད་གང་ལྟར་རིག་པ་རང་གི་ཐོག་ནས་གཏན་འབེབས་གནང་བྱས་དེ་བྱས་ཡོང་དུས་ག་ལ་ད་ཅིག་ཆོས་ལ་དམིགས་བསལ་གྱི་དད་པ་དོ་སྣང་མེད་དེ་ཉན། བཟང་སྤྱོད་དགོས་པ་དེ་གལ་ཆེན་པོ་ཡིན་པ། སྤུ་གུ་ཚོ་ལ་བཟང་སྤྱོད་བསླབ་དགོས་ཀྱི་ཡོད་པ་དེ་ཡང་དགོས་མཁོ་དེ་མཐོང་དེ་ཉན། བསླབ་སྟངས་མ་ཤེས་ཉན་ཞིག་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་བ། ད་དེ་ཚོའི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་དེ་གི་མིག་འབྱེད་པ་འདྲ་པོ་བྱུང་ཡོད་རེད། དངོས་གནས་དྲང་གནས་བྱས་ན་ད་དེ་ལ་ཡང་མཚན་ལ་ཡང་བློ་གསར་མིག་འབྱེད་ཟེར་བྱས་ད་སྔོན་མ་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ཅིག་བཙོང་ཡོད་རེད། བློ་གསར་མིག་འབྱེད་ཟེར། དེ་ནང་བཞིན་གྱི་བཟང་སྤྱོད་བློ་གསར་མིག་འབྱེད་ཟེར་བྱས། གང་ལྟར་བཏགས་དགོས་པའི་ཆགས་བསྡད་ཡོད་རེད། ད་འདི་དངོས་གནས་དྲང་གནས་འདི་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་མང་པོ་ཡོད་པའི་ནང་ལོགས་ནས་གང་ལྟར་ཤུགས་རྐྱེན་ཐེབས་ཆེ་ཤོས་ཅིག་རེད། ད་དངོས་གནས་དྲང་གནས་ད་མ་འོངས་པ་ལ་ཡ་དུས་རབས་21པའི་སྨད་དེ་བ་ལ་དུས་རབས་20པའི་ནི་གང་ལྟར་མཛད་རྗེས་དང་མི་སྣ་གང་ལྟར་མཛད་རྗེས་ཅན་གྱི་འདི་བྱས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་མཛད་པའི་ནང་ལོགས་ལ་ཡ་ད་ནི་འདི་Ethics for the New Millennium སྟོང་ལོ་གསར་པའི་བླང་དོར་གྱི་ཕྱག་དེབ་དེ། ཞེ་པོ་ཅིག་ད་གང་ལྟར་བརྩི་གི་རེད་ལགས། དེ་ནས་དགེ་བཤེས་ལགས་ད་འདི་ཕལ་ཆེར་དུས་ཚོད་གང་འཚམ་ཅིག་གི་རྗེས་ལ་ཡ་ད་ཡང་ཕྱག་དེབ་སྙན་གྲགས་ཅན་ཅིག་ཐོན་པ་རེད། ད་འདི་ད་ལྟ་ཅིག་དབྱིན་ཇི་ནང་ལ་Art of Happiness ཞུ་ཡ་འདི་ད་ལྟ་བོད་སྐད་ནང་ལ་ཡ་བདེ་སྐྱིད་ཀྱི་སྒྱུ་རྩལ་ཟེར་ ལགས་རེད། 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 འདི་ཕྱག་དེབ་འདི་གི་འབྱུང་གནས་རུ་ཡིན་ན་ཡང་འདི་ནང་གི་བརྗོད་བྱ་དང་དེ་གའི་དེ་ཕྲན་བུ་ག་རེ་ཟེར་དགོས་རེད། ཁ་སྣོན་དང་དེ་འདྲས་བྱས་པ་འདི་ན་ཕྱག་དེབ་འདི་གི་བརྗོད་བྱ་དང་དེ་ཚོ་ག་འདྲས་རེད། ད་Art of Happiness དེ་ཕལ་ཆེར་མཉམ་པོ་མཉམ་པོ་ཐོན་པ་རེད། ད་ནི་དེ་སྟོང་ལོ་གསར་པའི་བླང་དོར་ཟེར་དེ་1999འི་ནང་ཐོན་པ་རེད། དེ་ནས་ད་ནི་དེ་99འི་སྟོད་དེ་བ་ཡིན་པ་ཡོད། སྟོད་དེ་བ་བྱས་ཨ་ནི་Art of Happiness དེ་99འི་སྨད་དེ་བ་བྱས་ཟླ་བ་དྲུག་ཅིག་ཟླ་བ་དྲུག་བདུན་ཅིག་གི་ཁྱད་པར་ཡོད་རེད། གང་ལྟར་ཕྱི་ལོ་2000་མ་ཤར་གོང་གི་རེད། ཐོན། ད་དེའི་བྱུང་རྐྱེན་དེ་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གི་སློབ་མ་ཡིན་དེ་ཉིན་གྱི་ཨ་རིའི་གི་ད་ལྟ་སེམས་ཀྱི་ནད་བཅོས་ཀྱི་སྨན་པ་ཅིག་ཡོད་རེད། Psychiatrist Howard Cutler། ཁོ་རང་སྔས་མ་སྔས་མ་ནས་གང་ལྟར་སྨན་གྱི་སློབ་སྦྱོང་བྱས་པའི་སྐབས་ལ་ཡ་70འི་ནང་དུ་བ་80འི་འགོ་སྟོད་དེ་བ་རེད་ཤག 70འི་སྨད་རྡ་རམ་ས་ལ་ལ་ཡ་སྨན་རྩིས་ཁང་ལ་ཡ་ཞབས་ཕྱི་ཞུས་བྱས་ཏོག་ཙམ་བསྡད་ཤག་རྡ་རམ་ས་ལ་ལ་སྔ་ས་ས་ནས་བསྡད། རྗེས་མ་ཁོ་རང་སྨན་པ་ཆགས་བྱས་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་གང་ལྟར་དད་མོས་ཞེ་དྲག་ཡོད་མཁན་ཅིག་རེད། ད་ཁོ་རང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་བཤད་མང་པོ་བཅར། འདི་འདྲའི་གི་ཨ་ནི་བསམ་བློ་འཁོར་ཡོང་དུས་ག་ལ་ད་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ཅིག་སྙིང་རྗེ་རྩ་བ་ལ་བཞག་པའི་སྙིང་རྗེ་དང་གཞན་ཕན་རྩ་བ་ལ་བཞག་པའི་ཐོག་ནས་མི་ཚེ་སྐྱེལ་སྟངས་གསུངས་ཡོང་དུས་ག་ལ་འདིའི་ཐོག་ནས་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་སེམས་མ་སྐྱིད་པའི་ན་ཚའི་རིགས་མང་པོ་ཅིག་གཙོ་བོ་རང་དོན་འཁོར་རྒྱུག་སྒང་ལ་བབས་ཀྱི་ཡོད་པ་ཅིག་ཤེས། འདིའི་སྒང་ལ་ཡང་མི་མང་པོ་ཅིག་ད་གང་ལྟར་ཅིག་ཡུལ་པོ་བྱས་ནས་བསྡད་དགོས་རེད་བ། ལོན་ལི། ད་ལོན་ལི་ཆགས་ནས་དཀའ་ངལ་མང་པོ་འཕྲད་ཀྱི་འདུག་ད་དུས་ཚོད་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་དང་གང་ལྟར་བགྲོ་གླེང་ཅིག་ཞུས་པ་ཡིན་ན་ཏན་ཏན་མི་མང་པོ་ཅིག་ལ་ཕན་ས་རེད་བསམ་ཁོ་རང་གི་ངེས་པ་ཞིག་རྙེད་བྱས་དེ་ནས་ནི་སྐྱབས་མགོན་རིན་པོ་ཆེ་ལ་སྙན་ཞུ་ཕུལ་བྱས་གང་ལྟར་ད་ལྟ་སྟོང་ལོ་གསར་པའི་འདི་བཟང་སྤྱོད་བྲིས་པའི་སྐབས་མཉམ་པོ་ལ་ཡང་དེ་དུས་བྲིས་ཡ་འགོ་བཙུགས་ཚར་བ་རེད། འགོ་བཙུགས་བྱས་ད་དེ་སྒང་དེ་ཧ་ཝར་ཌི་ཁ་ཊ་ལར་དང་སྐུ་མདུན་ལྷན་རྒྱས་ལ་ཡང་བཀའ་མོལ་རེད། བཀའ་མོལ་གནང་བགྲོ་གླེང་ཞུས། ཨ་ནི་བགྲོ་གླེང་དེ་ཉི་མ་མང་པོ་ཐེངས་མ་མང་པོ་ཞུས་བྱས་དེ་གས་དེ་ཚང་མ་ཕྱོགས་བསྡོམས་བརྒྱབ་བྱས་ད་འདི་བསྟན་བཅོས་གཞུང་བརྩམས་པ་ནང་བཞིན་བརྩམས་མེད་དུས་སྒང་ལ་བགྲོ་གླེང་ཡོང་དུས་སྒང་ལ་མི་དཀྱུས་མ་མང་པོ་ཞེ་པོ་ཅིག་ཁོ་ཡང་གོ་བསྡད་འདུག་བ། གོ་བསྡད་འདུག་ཀློག་བསྡད་ཡོད་དུས་སྒང་ལ་ཁྱབ་ཆེ་ཆུང་བྱས་པས་ན་ད་ལྟ་འདི་བདེ་སྐྱིད་ཀྱི་སྒྱུ་རྩལ་ཟེར་དེ་ཞེ་དྲག་ཁྱབ་ཆེ་བྱུང་ཡོད་རེད། ད་ལྟ་འདི་ཐོན་པའི་སྐབས་ལ་ཡང་ནིའུ་ཡོག་ཊའིམ་སི་གི་ད་ལྟ་དེབ་བྲིན་ཤོས་ཀྱི་ཐོ་དེ་སྒང་ལ་ཡང་ལོ་ལོངས་པ་བསྡད་པ་རེད། ཞེ་པོ་ཅིག་ད་དེ་སྐད་ཡིག་མང་པོ་ནང་བསྒྱུར། ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ད་ལྟ་འདི་ཤོག་རྒྱབ་ཤ་འདྲ་པོ་དེ་ད་ལྟ་ཡང་ཐོན་ཡོད་མ་རེད། རྒྱབ་ཤ་མཐུག་པོ་ད་ག་རང་བསྡད་བསྡད་པ་རེད། ལོ་20་ཙམ་འགྲོ་གི་ཡོད་རེད་དེ། ནི་ལོ་10་ཕྱིན་པའི་གཞུག་གུ་ཡང་དེབ་བསྐྱར་དུ་གསར་པ་ཅིག་པར་བརྒྱབ་སོང་། ལོ་10་གི་དུས་སྟོན་དང་སྦྲགས་ནས། ལོ་20་ཕྱིན་པའི་སྐབས་ལ་ཡང་ལོ་20་ཕྱིན་པའི་དུས་སྟོན་དང་སྦྲགས་ནས་ཁ་སང་ཉིན་ཤས་དེབ་ཐོན་ཡོད་རེད། ད་དེ་དུས་སྐབས་དེའི་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ཡོད་པའི་ནང་ལོགས་ནས་ཁྱབ་ཆེ་ཤོས་དེ་ཕལ་ཆེར་ད་ལྟ་འདི་བདེ་སྐྱིད་ཀྱི་སྒྱུ་རྩལ་ཟེར་དེ་རེད། དེ་རྒྱུ་མཚན་གཅིག་དེ་ག་རེ་ཟེར་ལབ་ན། སྟོང་ལོ་གསར་པའི་བཟང་སྤྱོད་དེ་ཡང་བསྟན་བཅོས་ནང་བཞིན་བརྩམས་པ་ཡིན་ཙང་། ཅིག་སློབ་སྦྱོང་ག་ལ་གང་འཚམ་ཅིག་མེད་མཁན་ཅིག་གིས་ལམ་སང་ཅིག་གང་ལྟར་སྒྲུང་ཀློག་པ་ནང་བཞིན་ཀློག་བདེ་པོ་ཡོད་མ་རེད་བ། ད་ནི་འདི་བདེ་སྐྱིད་ཀྱི་སྒྱུ་རྩལ་ཟེར་དེ་སྐྱབས་མགོན་རིན་པོ་ཆེ་དང་ལྷན་རྒྱས་བཀའ་མོལ་གནང་། འདིའི་བར་དུ་ཞར་དང་ཞོར་ལ་ཡང་རྡ་རམ་ས་ལའི་ཅིག་ས་ཆའི་བབ་དང་། ཨ་ནི་དེའི་ཉིན་མོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་བཀའ་མོལ་གནང་པའི་སྐབས་ལ་ཡང་ཞལ་ཤོག་གསུངས་བཞག་པ་འདི་འདྲས་དང་འདི་འདྲས་འདི་ན་ཚུད་བྱས་གང་ལྟར་ཅིག་སྙན་པོ་ཅིག་གི་ཐོག་ནས་བཤད་བཞག་དུས་སྒང་ལ་དེབ་ཀློག་མཁན་ཚོ་གིས་ཀློག་བདེ་པོ་དང་དཀའ་ངལ་དེ་ཙམ་མེད་པ་ཅིག་ཐོག་ནས་ཆགས་ཡོང་དུས་སྒང་ལ། ད་ནི་འདི་དཔེ་ཞེ་པོ་ཅིག་ཁྱབ་ཆེན་པོ་བྱུང་ཡོད་རེད། ཨ་ནི་སྐད་ཡིག་མི་འདྲ་མང་པོ་ཅིག་ནང་བསྒྱུར་བྱས། ད་ནི་མ་གཞི་སྟོང་ལོ་གསར་པའི་བཟང་སྤྱོད་དེ་སྐད་ཡིག་མི་འདྲ་ཕལ་ཆེར་20་རྩ་གྲངས་ཅིག་ནང་བསྒྱུར་ཡོད་རེད། ད་ནི་འདི་Art of Happiness དེ་གའི་དེ་ནང་བཞིན་བསྒྱུར་བ་ཡིན་ཙང་། ད་ནི་སྐྱབས་མགོན་རིན་པོ་ཆེའི་མཚན་སྙན་ལ་ཡང་ཐུགས་ཕན་ཆེ་ཤོས་དེ་ཕལ་ཆེར་ད་ནི་འདི་བདེ་སྐྱིད་ཀྱི་སྒྱུ་རྩལ་ཟེར་དེ་རེད། བདེ་སྐྱིད་ཀྱི་སྒྱུ་རྩལ་དེ་གང་ལྟར་དེ་སྔ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཡ་དད་པ་ཞུ་མཁན་དང་ཡིད་སྨོན་ཞུ་མཁན་དང་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ཀློག་མཁན་དེ་གི་དེ་མང་ཆེ་དེ་མང་པོ་ཅིག་ཡང་ན་བོད་དོན་ཐོག་དོ་སྣང་ཡོད་མཁན། བོད་པ་ལ་ཡ་གང་ལྟར་དམིགས་བསལ་གྱི་སྙིང་རྗེ་ཡོད་མཁན། ཨ་ནི་རྒྱབ་སྐྱོར་ཡོད་མཁན། འདི་ནང་བཞིན་གྱི་གང་ལྟར་ནང་པ་ཡིན་དེ་ཉིད་ནང་པ་ལ་ཡིད་སྨོན་ཡོད་དེ་འདྲ་ད་མང་པོ་ཡོད་རེད་བ། ད་དེ་མ་ཡིན་པ་དེ་གའི་དེ་བརྒྱ་ཆ་ཕལ་ཆེར་70་80་ཅིག་ཡང་ནང་པ་དང་བོད་དོན་ཐོག་ལ་དམིགས་བསལ་མེད་པ་ཡིན་ན་ཡང་ཤེས་ཡོན་ཡོད་དེ་ཉིད་ཀྱི་ལྟ་གྲུབ་རྣམ་གཞག་དོ་སྣང་ཡོད་པ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་འགྲོ་བ་མིའི་སྤྱིའི་བདེ་སྐྱིད་ལ་ཡང་དགོངས་པ་བཞེས་ཀྱི་ཡོད་པ་དང་འདི་ཚོའི་ཐོག་ལ་ཡང་དོ་སྣང་ཡོད་དེ་ཉིད་ཅིག་མ་གཏོགས། ད་ད་ལྟ་Art of Happiness གི་ཕལ་ཆེར་མི་མང་པོ་ཞེ་པོ་ཅིག་མི་དཀྱུས་མ་དེ་འདྲ་སོ་སོའི་བདེ་སྐྱིད་རྐྱང་རྐྱང་བསམ་སྟངས་དེ་ཉིད་དེ་ན་ད་ཅིག་སེམས་ཀྱི་དཀའ་ངལ་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དང་སེམས་ཀྱི་དཀའ་ངལ་མང་པོ་ཅིག་སེམས་ཀྱི་ཐོག་ནས་སེལ་དགོས་ཀྱི་ཡོད་པ་དེ་འདྲ་མ་གཏོགས་འཛམ་གླིང་སྤྱིའི་བདེ་དོན་དང་དེ་ཚོ་ལ་ཤ་རང་བསམ་བློ་མ་བཏང་ཉིན་ད་ཉིན་ད་མི་ས་ཡ་མང་པོ་ཡོད་རེད་བ། ད་ཨ་རི་ནང་ལོགས་ལ་མི་དེ་ཚོའི་རིགས་མང་པོ་ཅིག་ད་ནི་Art of Happiness གི་ཐོག་ནས་ཞེ་པོ་ཅིག་ཕན་ཐོགས་བྱུང་ཡོད། ད་ནི་Art of Happiness བདེ་སྐྱིད། ད་ནི་བདེ་སྐྱིད་ཀྱི་སྒྱུ་རྩལ་ཟེར་ཏེ་དེབ་ཐོན་པའི་གཞུག་གུ་དེ་སྐུ་མདུན་རང་ལས་མི་སྒེར་པ་མང་པོ་གིས་ཞུ་ཡིག་ཕུལ། སྙན་ཞུ་ཕུལ་བྱས། ད་དེ་སྔ་དཔེ་དཀའ་ངལ་འཕྲད་པའི་སྐབས་ལ་ཞེ་པོ་ཅིག་དཔེ་མི་ཚེ་ནང་ལ་དཔེ་སྲོག་སྐྱོབ་པ་ནང་བཞིན་བྱུང་ཟེར་བྱས་Art of Happiness གི་ཐོག་ནས་སྐུ་མདུན་ལ་ཡ་ཐུགས་རྗེ་ཆེ་ཞུ་མཁན་གྱི་མི་དཀྱུས་མ་མང་པོ་ཞེ་པོ་ཅིག་རྩ་དེ་སྔ་རྩ་ནས་སྐྱབས་མགོན་རིན་པོ་ཆེ་གསུང་བཤད་གནང་དུས་ག་ལ་མ་བཅར་མཁན། གང་ལྟར་བཅར་ཡས་ཀྱི་བསམ་བློ་མ་འཁོར་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ད་ལྷག་པར་དུ་ད་ལྟ་འདི་ཨ་རི་ནང་ལོགས་ལ་ཡ་Art of Happiness དེ་ཐོག་ནས་ད་ལྟ་ཡིན་ནའི་ད་ལྟ་དེབ་མཐུག་པོ་དེ་བྲིན་བསྡད་ཡོད་རེད། འདི་ད་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་མང་པོ་ཡོད་པའི་ནང་ལོགས་ནས་གནོན་ཤུགས་དང་ཁྱབ་ཆེ་ཤོས་དེ་ད་ད་ནི་འདི་རེད་ལགས། དེ་ནས་དགེ་བཤེས་ལགས་ད་ཡང་ཕྱག་དེབ་ཁ་སོ་གྲགས་ཆེ་བ་ནང་གཅིག་འདི་ད་ལྟ་ཆོས་ལུགས་ཀྱི་ར་བ་ལས་འདས་པ་ད་Beyond Religion ཟེར་ཡ་དེ་རེད་འདུག་ཨ། འདི་ལ་ཡང་ད་ལྟ་དཔེར་ན་དེ་ཕྱག་དེབ་འདི་ལ་ཡང་བསྐྱར་ཞིབ་བྱེད་མཁན་དེ་དེ་འདྲས་བྲིས་ཤག་དེ་ད་ངས་ཨིན་ཇི་ནས་སུ་བསྒྱུར་ཏག་ཏག་ཡོད་མེད་གང་ཤེས་ཏེ། འདི་བསྐྱར་ཞིབ་བྱེད་མཁན་འདི་ཌོག་ཊར་ཧྥེ་རེ་རིག་དང་མེ་རི་བྷྲོ་སེཊ་ཟེར་ཡ་དེ། ཁོ་གཉིས་ཀྱིས་འདི་བྲིས་ཤག་ཕྱག་དེབ་དེ་སྟོང་ཚོ་གསར་པའི་བཟང་སྤྱོད་ཀྱི་མཇུག་གནོན་དུ་བཀའ་རྩོམ་གནང་བ་ཞིག་དང་། ཕྱག་དེབ་དེའི་ནང་ལས་གོ་ལའི་སྤྱི་ཚོགས་འཆམ་མཐུན་གྱི་སྤྱི་ཚོགས་ཤིག་ཡོང་བར་ཕན་ཚུན་ཡིད་ཆེས་དང་གུས་བརྩི་གཞི་མར་བྱས་ཏེ་ཆོས་ལུགས་ལས་བརྒལ་ནས་ཆོས་ལ་མ་བརྟེན་པའི་ བཟང་སྤྱོད་ཉམས་ལེན་བྱེད་ཚུལ་གསུངས་པའི་ཕྱག་དེབ་ཅིག་རེད། ལགས་རེད། དེ་ད་ག་རང་དེ་བདེན་པ་རེད། བྱས་ཙང་ད་འདིའི་གི་བརྗོད་བྱ་དེ་ཕལ་ཆེར་ད་ད་ལྟ་ད་དེང་སང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡས་ཀྱི། ལགས་རེད། ལགས་རེད། ད་བསམ་བློ་གསར་པ་ཅིག་ཟེར་དགོས་རེད་བ། ལགས་རེད། དེ་འདྲ་འདི་ཕལ་ཆེར་འདིའི་བརྗོད་བྱ་འདི་ཕལ་ཆེར་ད་ག་སྒང་ལ་ཡ་བཀའ་གནང་ཡོད་ས་རེད་བ། ལགས་རེད། ད་ལྟ་འདི་བསྐྱར་ཞིབ་བྱེད་མཁན་དེ་ཁོ་རང་ཉིད་ཀྱིས་བཤད་པ་ནང་བཞིན་དེ་ཏག་ཏག་ད་ག་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ནི་འདི་Beyond Religion ད་ནི་ཆོས་ལུགས་ཀྱི་ར་བ་ལས་འདས་པའི་བསམ་ཚུལ་ཟེར་བསམ་བཏང་སྟངས་ཟེར་དེ་བླང་དོར་སྐོར་ལ་བསམ་བཏང་སྟངས་ཟེར་ཅིག་རེད། ད་གང་ལྟར་ཅིག་མིང་རིང་པོ་བྲིས་པས་ན། འདི་སྐྱབས་མགོན་རིན་པོ་ཆེ་རང་གིས་གང་ལྟར་སྟོང་ལོ་གསར་པའི་བཟང་སྤྱོད་དེ་ད་ཐོན་རྗེས་ལོ་20ཟ་མ་ཟིན་འགྲོ་གི་ཡོད་དུས་ག་ལ་དེའི་སྐབས་དེ་སྐབས་མཚམས་སྐུ་མདུན་དེ་ད་ལོ་20ཟ་མ་ཟིན་འགྲོ་གི་ཡོད། ད་ད་ལན་དེ་སྟོང་ལོ་གསར་པའི་དེབ་དེ་གི་མཇུག་སྣོན་ཅིག་དགོས་ཀྱི་འདུག་ཨ་ནི་འདི་ལ་ཡ་ཁ་སྐོང་ཅིག་ད་ཐོག་མར་དགོངས་བཞེད་ལ་ཡ་ཁ་སྐོང་ཅིག་རེད་ཤག་ད་འདི་དཔེར་ན་སྙིང་རྗེའི་ཐོག་ལ་ཡ་ཚན་རིག་གི་ཐོག་ནས་ཞིབ་འཇུག་མང་པོ་བྱས་བྱས་གྲུབ་དོན་གསར་པ་མང་པོ་རྙེད་ཡོད་རེད། དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་པ་བཞེས་སྟངས་ལ་ཏོག་ཙམ་འགྱུར་བ་འགྲོ་ཤག་ཨ་ནི་ལྷག་པར་དུ་སྙིང་རྗེའི་ལྟ་གྲུབ་ཀྱི་ཐོག་ནས་ཕར་འགྲོ་བ་མིའི་སྤྱི་ཚོགས་སྐྱོང་སྟངས་དང་ཨ་ནི་ཁོར་ཡུག་དང་དེ་ཚོ་ལ་ཡང་འབྲེལ་བ་ག་འདྲ་ཡོད་མ་ཡོད་དང་ལྷག་པར་དུ་ད་ནི་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ལབ་དུས་ག་ལ་སེ་ཀུ་ལར་ཟེར་ཨིན་ཇིའི་ཚིག་སེ་ཀུ་ལར་ཟེར་དེ་ལ་ཡ་མང་པོ་ཅིག་གི་གོ་ནོར་ཐེབས་ཀྱི་ཡོད་དུས་ག་ལ་དེའི་གསལ་བཤད་དང་དེ་གྱད་དེ་དགོས་ཀྱི་འདུག་དེ་ཡིན་ཙང་ཁ་སྐོང་ཅིག་རྩོམ་ཡག་ཐུགས་འདུན་ཡོད་པ་ཅིག་བཀའ་གནང་བ་རེད། ད་དེ་དུས་ད་ད་ལྟ་སྟོང་ལོ་གསར་པའི་བཟང་སྤྱོད་དང་འདི་གྱད་དེ་ཕྱག་རོགས་རྐང་ངས་ཞུས་པ་ཡིན་ཙང་ཨ་ནི་ངས་གང་ལྟར་ཕར་ཚུར་སྐད་ཆ་དྲིས་བྱས་ཞིབ་འཇུག་བྱས་པ་ཡིན། ཞིབ་འཇུག་བྱས་པའི་སྐབས་ལ་ཡ་སྤྱིར་བཏང་འཛམ་བུ་གླིང་འགྲོ་སྟངས་ལ་དེབ་ད་དེབ་པར་རྒྱབ་སྟངས་དེ་ཡང་ཁོ་རང་ཁོ་རང་གི་སྡེ་ཚན་ཅིག་རེད་བ། འཛམ་བུ་གླིང་རེད་ཆ་ཚང་རེ་ཡོད་རེད་ཁོ་རང་། དེ་ནང་ལོགས་ལ་ཡ་སྔས་མ་དེབ་སྙན་གྲགས་ཅན་བྱུང་བཞག་པ་ཅིག་རྗེས་མ་བསྐྱར་དུ་བསྐྱར་བཅོས་བྱས་བྱས་ཁ་སྐོང་བསྣན་ནས་པར་བརྒྱབ་པ་ཡིན་ན། ད་སྐུ་མདུན་ཐུགས་རེ་ལ་ཡ་དེ་སྔ་ད་ལྟ་སྟོང་ལོ་གསར་པའི་བཟང་སྤྱོད་ཀློག་མཁན་གྱི་མི་ཚང་མས་དེ་ཁ་སྐོང་དེ་ཀློག་ཡ་དགོངས་བཞེས་གནང་གི་འདུག་བ། ད་དེ་སྣོན་པའི་ད་གསར་པ་ཡིན་པ་ཡིན་ཙང་། ད་དེ་ཞིབ་འཇུག་བྱས་པའི་སྐབས་ད་དུས་ཚོད་དེ་ཡང་ཕྱི་རྒྱལ་ཚོ་ཞིབ་འཇུག་བྱས་པའི་གང་ལྟར་ཐབས་ལམ་དང་དུས་ཚོད་དེ་ཡག་པོ་ཡོད་རེད། བྱས་པའི་སྐབས་ལ་ཡ་དེབ་སྔས་མ་ཀློག་མྱོང་མཁན་གྱི་མི་ཚོའི་ནང་ལོགས་ནས་བརྒྱ་ཆ་15ཙམ་ཅིག་མ་གཏོགས་དེབ་གསར་པ་དེ་ཉོ་གི་མ་རེད་ཟེར་གྱི་འདུག་དེ་ནས་གལ་ཏེ་ད་ལྟ་སྟོང་ལོ་གསར་པའི་གི་བཟང་སྤྱོད་གློག་བརྙན་གྱི་དེབ་ཀློག་མཁན་ཚོ་ལ་ཡང་ཆེད་དུ་དམིགས་པ་ཡིན་ན་གང་ལྟར་ཨ་ནི་བརྗོད་བྱ་ད་ཞེ་པོ་ཅིག་ཉུང་ཉུང་ཡིན་ན་མ་གཏོགས་བརྗོད་བྱ་དེ་ཙམ་གྱི་ཉུང་ཉུང་མེད་ན་ཁོ་རང་རང་དེབ་ཟུར་ཁང་ཅིག་བྱས་བྱས་བཏོན་བཞག་ན་གཞུང་ཟུར་ཁང་རང་བྱས་བྱས་བཏོན་བཞག་ན་ཨ་ནི་སྔས་མ་དེབ་ཉོ་མཁན་ཚོ་ཉོ་གི་རེད། དེའི་ཁ་སྐོང་ཡིན་བསྐྱར་བཅོས་ཡིན་ཟེར་ལབ་པ་ཡིན་ན་སྔས་མ་དེབ་དེའི་ཐོག་ནས་མི་མང་པོ་ཅིག་ལ་ཕན་ཐོགས་བྱུང་ཚར་ཙང་། ཁོ་ཚོར་ང་ཚོ་དེབ་དེ་ཡོད་བསམ་བསམ་ཅིག་གིས་བསྐྱར་མ་དེ་བསྐྱར་བཅོས་ཀྱི་དེབ་དེ་ཉོ་གི་མ་རེད། Revised ཟེར་དེ་རེད་པ། ད་དེ་Revised Edition ད་དེ་སྙན་སེང་ཞུས་པ་རེད། སྙན་སེང་ཞུས་བྱས་ཨ་ནི་དེ་བྱས་ན་ཨ་ནི་ད་ག་འདྲ་ཨ་ནི་བརྗོད་བྱའི་ཐོག་ནས་དེབ་ཕལ་ཆེར་ལོང་གི་རེད། ཨ་ནི་ང་ཚོ་དེབ་རང་བྲིས་དགོས་བཀའ་གནང་བ་རེད། བཀའ་གནང་བྱས་ད་དེ་ཨ་ནི་ད་ནི་འདི་ད་ཡིན་ཡ་དེ་ད་ནི་དེ་སྔོན་གླེང་དེ་ནང་ལོགས་ཡོད་རེད། ད་དེ་སྟོང་ལོ་གསར་པའི་དེབ་ཀྱི་མཇུག་སྣོན་ཡིན། སྟོང་ལོ་གསར་པའི་བཟང་སྤྱོད་ཀྱི་དེབ་ཀྱི་མཇུག་སྣོན་ཡིན། ད་འདི་ནང་ལོགས་ལ་ཡ་མི་འདྲ་བ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་སྟོང་ལོ་གསར་པའི་བཟང་སྤྱོད་ཀྱི་དེབ་ནང་ལོགས་ལ་ཡ་བཟང་སྤྱོད་སྤེལ་སྟངས་དེ་ཆོས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་སྟངས་ཡིན་གསུངས། ཨ་ནི་སེ་ཀུ་ལར་ཡིན་གསུངས་པ་མ་གཏོགས་སེ་ཀུ་ལར་ཟེར་གྱི་གོ་བ་དེ་ལ་ཡ་དཔྱད་པ་ཤུགས་ཆེན་པོ་གནང་ཡོད་མ་རེད། གནང་མེད་དུས་ག་ལ་ཨ་ནི་ནུབ་ཕྱོགས་ཆ་བཞག་པ་ཡིན་ན་སེ་ཀུ་ལར་ཟེར་ལབ་དུས་ག་ལ་ཆོས་ལ་སྡང་སེམས་ཀྱི་ལྟ་ཕྱོགས་ཅིག་འཁྱེར་ཡོང་གི་འདུག་ཨ། ད་སྐྱབས་མགོན་རིན་པོ་ཆེ་དགོངས་པ་འདི་མ་རེད་བ། ད་ཡང་གང་ལྟར་འགའ་ཤས་ཀྱིས་ཆོས་གང་ལྟར་འདི་འཁྱེར་ཡོང་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་དགོངས་པ་ལ་ཡང་སེ་ཀུ་ལར་ཟེར་ལབ་དུས་ག་ལ་ཡང་ཆོས་ལུགས་ཐ་དད་པ་བྱེ་བྲག་པ་གཅིག་ལ་ཡང་དམིགས་བསལ་མ་བསྟུན་པ་ཟེར་ཅིག་ད་དེ་གང་ལྟར་ཡང་ཆོས་ཡོད་པ་དང་ཆོས་དད་ཡོད་པ་དང་མེད་པ་ཚང་མས་ཀྱི་གང་ལྟར་ཁས་ལེན་བྱེད་ཐུབ་ཡ་དང་ཨ་ནི་ཆོས་བྱེ་བྲག་པ་ཐ་དད་པ་ཅིག་ལ་དཔེར་ན་རྒྱ་གར་ཆ་བཞག་པ་ཡིན་ན་རྒྱ་གར་གྱི་དེ་རྩ་ཁྲིམས་དེ་སེ་ཀུ་ལར་ཡིན་ཟེར་ལབ་ཀྱི་ཡོད་རེད་བ། རྒྱ་གར་རྩ་ཁྲིམས་སེ་ཀུ་ལར་ཡིན་ཟེར་དགོས་རྒྱུ་མཚན་དེ་རྒྱ་གར་ཆོས་ཤུགས་སྣོན་གྱི་ཐོག་ནས་བྱས་པའི་མི་འབོར་གྱི་ཐོག་ནས་བྱས་པ་ཡིན་ན་ཆོས་ལུགས་དེ་ཆེ་ཤོས་དེ་ཧིན་དུ་རེད། རེད་དེ་ཡིན་ན་རྩ་ཁྲིམས་དེ་གི་ད་ལངས་ཕྱོགས་དེ་ཧིན་དུ་དང་ཉེ་བ་དམིགས་བསལ་མེད་པ་བྱས་བྱས་ཧིན་དུ་ལས་ཉེ་བ་མེད་པ་བྱས། ཁ་ཆེ་ལས་ཉེ་བ་མེད་པ་བྱས་ཡེ་ཤུ་ལས་ཉེ་བ་མེད་པ་བྱས་ཁོ་རང་ལངས་ཕྱོགས་དེ་བར་གནས་ཀྱི་བཟོ་འདྲ་ཅིག་བར་གནས་ཀྱི་བཟོ་འདྲ་ཅིག་མ་གཏོགས་ཡང་ཆོས་ལུགས་རྦད་བཀག་འགོག་པའི་ཆོས་ལུགས་ལ་དགག་པ་བརྒྱབ་པའི་ལྟ་ཕྱོགས་གང་ཡང་མེད་པ་བྱས། ད་ཡང་ནུབ་ཕྱོགས་ཀྱི་ད་ལྟ་སེ་ཀུ་ལར་ཟེར་ལབ་དུས་ག་ནས་ཐོག་མར་ནུབ་ཕྱོགས་ལ་ཡང་སེ་ཀུ་ལར་དར་ཡས་དེ་ཧྥ་རན་སི་ནས་འགོ་བཙུགས་པ་རེད་པ། ཧྥ་རན་སི་ནས་འགོ་བཙུགས་བྱས་དེ་དུས་ཧྥ་རན་སི་གི་རྒྱལ་པོ་ལ་ངོ་རྒོལ་བྱས་བྱས་རྒྱལ་པོ་དང་ཨ་ནི་བླ་ཆེན་གྱི་ཆོས་ལུགས་གཉིས་པོ་དེ་འབྲེལ་བ་ཉེ་པོ་ཞེ་པོ་བྱས། དེའི་ཐོག་ནས་མི་མང་ལ་གཉའ་གནོན་ཤུགས་ཤུགས་བཏང་། དཀའ་ངལ་ཆེན་པོ་འཕྲད་དུས་སྐབས་ལ་ཨ་ནི་སྒེར་ལངས་བྱས་པའི་སྐབས་ལ་ཡ་རྒྱལ་པོ་ལ་སྒེར་ལངས་བྱས་པའི་མཉམ་པོ་ལ་ཆོས་ལ་སྒེར་ལངས་ཆོས་ལུགས་ལ་སྒེར་ལངས་བྱས་བྱས་ཨ་ནི་སེ་ཀུ་ལར་ཟེར་ལབ་དུས་སྐབས་ལ་ཆོས་ལ་སྡང་སེམས་ཀྱི་ཆོས་དད་ཁས་མི་ལེན་ཡ་དང་ཆོས་ལ་སྡང་སེམས་ཀྱི་ ལངས་ཕྱོགས་དེ་བྱུང་པ་ཡིན་ཙང་ཡང་ཨ་རི་ནང་ལོགས་ལ་སེ་ཀུ་ལར་ཐ་སྙད་བེད་སྤྱོད་བྱས་པའི་སྐབས་ལ་ཡ། ཆོས་ལ་སྡང་སེམས་རང་ད་མ་རེད་དེ་ཆོས་ལུགས་ལས་ཐ་དད་པའི་ལྟ་ཚུལ་ཟེར་ཅིག་གོ་གི་རེད། ཆོས་ལུགས་ཀྱི་ལྟ་ཚུལ་ལས་ཐ་དད་པ་ཟེར་ཅིག་ད་སྐུ་མདུན་དགོངས་པ་དེ་འདི་མ་རེད། ཆོས་ལུགས་ཐ་དད་ལས་པའི་ཁ་ཁ་ཡིན་པ་དང་རྒྱང་རིང་པོ་ཡིན་པའི་དགོངས་པ་མ་རེད་བ། ད་ཆོས་ལུགས་ཀྱི་ལྟ་ཚུལ་དེ་འདི་ནང་ལ་ཆོས་དད་ཡོད་མཁན་ཅིག་གི་ལངས་ཕྱོགས་དེ་བཟུང་ཐུབ་མཁན་ཅིག་ཆོས་དད་མེད་མཁན་ཅིག་གི་ནི་ལངས་ཕྱོགས་དེ་བཟུང་ཐུབ་མཁན་ཅིག་ད་དེ་མཐའ་མའི་གཞི་མའི་བླང་དོར་བཟོ་འདྲ་ཅིག་ཕལ་ཆེར་ད་ང་ཚོ་གཞི་རིམ་ཟེར་ཤོར་བ་ད་གཞི་མའི་བླང་དོར་བཟོ་འདྲ་ཅིག་དགོངས་པ་བཞེས་པ་ཡིན་ཙང་ད་དེའི་འགྲེལ་བཤད་དེ་ད་ནི་འདི་ནང་ལ་དཔེ་ཡག་པོ་བསྐྱོན་ཡོད་རེད། དེ་གནད་འགག་རེད་ཤག་བཀའ་གནང་གི་འདུག་ད་ལྷག་པར་དུ་རྒྱ་གར་གྱི་རྩ་ཁྲིམས་ཀྱི་བསམ་བློ་བཏང་སྟངས་དེ་དཔེ་ལེན་བྱས་དེ་གསལ་བཤད་ཅིག་བྱས། འདིའི་སྒང་ལ་ད་འདི་སྙིང་རྗེའི་ཐོག་ལ་ཡ་ཨ་ནི་ད་ལྟ་སྟོང་ལོ་གསར་པའི་བླང་དོར་ཕྱག་དེབ་ནང་ལོགས་ལ་ད་དེ་བཟང་སྤྱོད་ཕྱག་དེབ་ནང་ལོགས་ལ་སྙིང་རྗེའི་སྐོར་ལ་ལེའུ་ལོགས་སུ་ཡོད་ད་ཡོད་རེད་དེ། ཡིན་ནའི་དེ་ཡང་དེའི་གཞུག་གུ་ད་འདས་པའི་ལོ་20་ཙམ་ནང་ལོགས་ལ་ཡ་སྙིང་རྗེའི་ཐོག་ལ་ཡ་ཚན་རིག་གི་ཐོག་ནས་དཔྱད་པ་ཤུགས་ཆེན་པོ་བྱུང་ཡོད་རེད། དཔྱད་པ་བྱུང་རྗེས་ཀླད་པ་རང་ལ་བརྟག་དཔྱད་བྱས་སྙིང་རྗེ་བློ་སྦྱངས་པའི་ཐོག་ནས་ཀླད་པ་ལ་འགྱུར་བ་འགྲོ་གི་ཡོད་པ་དང་དེ་འདྲའི་གྲུབ་དོན་མང་པོ་བྱུང་བ་ཡིན་ཙང་ཡང་དེ་ཚོའི་ཐོག་གསལ་བཤད་ཅིག་གནང་། ཨ་ནི་ལྷག་པར་དུ་སྙིང་རྗེ་དང་ཆགས་སེམས་གཉིས་ཀྱི་བར་ལ་འབྲེལ་བ་དེ་གང་ལྟར་ང་རང་ཚོའི་རང་ཆས་སུ་ཡོད་བསྡད་པའི་བརྩེ་བ་དེ་བྷ་ཡོ་ལོ་ཇིའི་ཐོག་ནས་སྐྱེ་དངོས་རིག་པའི་ང་རང་ཚོ་ལ་ཡ་འགྲོ་བ་མི་གང་ལྟར་སྤྱི་ཚོགས་ཀྱི་སེམས་ཅན་ཡིན་ཙང་སོ་ཤལ་ཨེ་ནི་མལ་ཟེར་གྱི་རེད། དེ་ཡིན་དུས་ག་ལ་ཡ་གཅིག་གིས་གཅིག་ལ་སྙིང་ཉེ་པོ་དང་དེ་འདྲའི་རང་ཆས་སུ་ཡོད་པ་རེད་དེ། ཡིན་ནའི་དེ་རྣམ་འགྱུར་སྟོན་པའི་སྐབས་ལ་ཡ་ཨ་ནི་རང་གི་སྙིང་ཉེ་བ་དང་ཕ་མ་བུ་ཕྲུག་དང་དེ་འདྲ་དེ་བརྩེ་སེམས་སྐྱེ་ཡོང་དུས་སྐབས་འདི་ནང་ལ་ཆགས་པ་འདྲེས་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ད་འདི་འགྲོ་བ་མི་ཚང་མ་ལ་ཁྱབ་ཡས་ཀྱི་སྙིང་རྗེ་བློ་སྦྱང་དུས་སྐབས་ལ་ཆགས་པའི་ར་བ་ལས་འདས་ཀྱི་འགྲོ་དགོས་དུས་སྐབས་ལ་དེའི་ཡང་རྣམ་དབྱེ་བཏང་སྟངས་དེ་དཔེ་གསལ་པོ་ཡོད་རེད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་འདི་ནང་ལོགས་ལ་ཡ་Common Humanities་ལབ་བྱས། ག་ད་The Oneness of Humanity། འགྲོ་བ་མིའི་གཅིག་གྱུར་གྱི་ལྟ་བ་དེ། འགྲོ་བ་མིའི་གཅིག་གྱུར་གྱི་ལྟ་བ་དེ་ད་དེ་སྔ་ནས་བཀའ་གནང་གི་ཡོད་རེད། ད་ད་ལན་ཕྱག་དེབ་འདི་ནང་ལ་ཡང་དམིགས་བསལ་གྱི་རྩལ་འདོན་གནང་བྱས་ག་ད་ཅིག་མ་འོངས་པའི་གི་འཛམ་གླིང་གོ་ལ་གཅིག་གྱུར་གྱི་སྐབས་ལ་ཡ་ད་མི་རིགས་འདྲ་མི་འདྲ་དང་སྐད་རིགས་འདྲ་མི་འདྲ་དང་ཆོས་ལུགས་འདྲ་མི་འདྲ་མི་མང་པོ་ཞེ་པོ་ཅིག་ཕར་ཚུར་ཐུག་ཡ་དང་ཉིན་རེ་ཉིན་རེ་ཐོག་ནས་མི་ཚེ་སྐྱེལ་བའི་སྐབས་ལ་ཡ་ཐུག་ཡ་གི་ག་ད་རང་བཞིན་ཆགས་བསྡད་དུས་སྐབས་ལ་ཨ་ནི་ཐ་དད་པ་སྣ་ཚོགས་པ་དེའི་གི་འོག་ལ་ཡ་ཨ་ནི་མཐའ་མའི་གཞི་མའི་སྒང་ལ་ཡང་འགྲོ་བ་མིའི་གཅིག་གྱུར་གྱི་ལྟ་བ་ཅིག་བྱུང་ན་ཡག་པོ་ཡོད་རེད། གང་བདེ་བ་འདོད་པ་མཉམ་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་བྱས། བདེ་བ་འདོད་པའི་ཐོབ་ཐང་བདེ་བ་སྒྲུབ་པའི་ཐོབ་ཐང་ཡོད་པ་དང་སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་པ་དེ་དཔེ་གཅིག་གྱུར་གྱི་ཨ་ནི་ལྟ་ཕྱོགས་དེ་ད་The Oneness of Humanity་བཀའ་གནང་གི་འདུག་འགྲོ་བ་མིའི་གཅིག་གྱུར་གྱི་ལྟ་བ་ཟེར། ད་འདི་གལ་ཆེན་པོ་བྱས། འདི་ནས་ཕྱག་དེབ་དེ་ལ་ཡ་དུམ་བུ་གཉིས་བཏང་བྱས་སྐབས་དང་པོ་དང་སྐབས་གཉིས་པ་བྱས་བྱས་སྐབས་གཉིས་པ་འདི་ཨ་ནི་ཆ་ཚང་ལག་ལེན་སྐོར་རེད། བློ་སྦྱང་སྟངས། གང་ལྟར་ཁོང་ཁྲོའི་གཉེན་པོ་བསྟེན་སྟངས་དང་སྙིང་རྗེའི་བློ་སྦྱང་སྟངས་དང་། ཨ་ནི་ལྷག་པར་དུ་མྱོང་ཚོར་དཀའ་ངལ་མང་པོ་ཅིག་མྱོང་ཚོར་ཐོག་འཕྲད་ཡོང་གི་རེད་བ། ཕྲག་དོག་དང་འགྲན་སེམས་དང་དེ་འདྲ་འཕྲད་ཡོང་དུས་སྐབས་ལ་མྱོང་ཚོར་ཤུགས་ཆེན་པོ་སྐྱེས་པའི་སྐབས་ལ་དེ་ལ་སྟངས་འཛིན་ག་འདྲས་བྱས་མ་བྱས་བློ་སྦྱངས་བྱས་ཨ་ནི་གང་ལྟར་སྡོམ་སེམས་བསྟེན་སྟངས་དང་དེ་ཅིག་གང་ལྟར་དེ་སྐབས་གཉིས་པ་དེ་ཆ་ཚང་དཔེ་དེ་རེད། གང་ལྟར་ལག་ལེན་སྐོར་རེད། ལག་ལེན་སྐོར་བྱས་བྱས་ད་བློ་སྦྱོང་འདྲ་པོ་ཆགས་དགོས་རེད་བ། དེ་སྤྱོད་འཇུག་གི་ཐོག་ནས་བསམ་བློ་བཏང་སྟངས་རྩ་བ་ལ་བཞག་བྱས་ཨ་ནི་མཐའ་མ་མཐའ་མ་དེ་ཁ་སྐོང་དེ་ལ་ཡ་ཨ་ནི་སྒོམ་གྱི་ཐོག་ནས་བློ་སྦྱང་སྟངས་བྱས་སེམས་རྩེ་གཅིག་པ་བསྟེན་སྟངས་དང་སྒྲུབ་སྟངས་དང་དེ་བྱས་བྱས་གང་ལྟར་ཆ་ཚང་པོ་ཞེ་པོ་གང་ལྟར་ཆ་ཚང་པོ་ཞེ་པོ་བཟོས་ཡོད་རེད། ད་དེ་ཡིན་ཙང་སྟོང་ལོ་གསར་པའི་བཟང་སྤྱོད་ཀློག་མཁན་ཚོ་ངེས་པར་དུ་འདི་ཀློག་དགོས་མཁན་ཅིག་ཆགས་བསྡད་ཡོད་རེད། ད་དེ་ཁོ་གཉིས་ཟུང་འབྲེལ་བྱས་པས་ན་ལྷག་པར་ད་ནི་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་ཆོས་དད་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་ཡ་དེ་ཤེས་ཡོན་སྡེ་ཚན་ནང་སྤེལ་ཡ་ཤུགས་ཆེན་པོ་དེ་གནང་དུས་སྐབས་ལ་ད་དེ་འདིའི་གི་ཐོག་ལ་ལས་ཀ་བྱེད་མཁན་ཚོ་གི་ཨ་ནི་གང་ལྟར་ཅིག་གཞུང་རྩ་བ་རེད་བ་དེ་ཁོ་གཉིས་ཆགས་བསྡད་ཀྱི་ཡོད་རེད། དེ་སྟོང་ལོ་གསར་པའི་ད་ལྟ་བཟང་སྤྱོད་ཟེར་དེ་དང་ཨ་ནི་ཆོས་ལུགས་ཀྱི་ར་བ་ལ་བསྡད་པའི་བསམ་བློ་བཏང་སྟངས་ཟེར་དེ་གཉིས་གཉིས་དེ་ཨ་ནི་གཞུང་རྩ་བ་ལ་བཞག་བྱས་ཨ་ནི་དེ་ནས་ཨ་ནི་སློབ་ཚན་བཟོས་ནས་གང་ལྟར་དེ་ཡོང་གི་ཡོད་རེད་བ་ལགས། བྱས་ཙང་ད་གང་ལྟར་འགོ་ཚུགས་ནས་བྱས་ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་དཔེར་ན་ད་སྟོང་ལོ་གསར་པའི་གི་བཟང་སྤྱོད་དང་ཨ་ནི་ཕྱིས་སུ་ད་ཆོས་ལུགས་ར་བ་ལས་བརྒལ་བའི་གི་ད་ག་ས་བསམ་བློ་བཏང་སྟངས་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། རེད་ལ་རེད། དེ་གཉིས་གཉིས་དེ་དེ་རིང་ཁ་སང་ད་ཅིག་གི་རྒྱལ་སྤྱིའི་ནང་གི་མཐོ་རིམ་སློབ་གྲྭ་ལ་སོགས་པ་དང་དེ་ཚོའི་ནང་ལ་ཡ་ཅིག་གི་སློབ་ཁྲིད་བྱེད་ཡས་ཀྱི་ག་ཟེར་དགོས་རེད། ད་མ་དཔེ་རོགས་དེ་ལ་རེད། ཆགས་བསྡད་རོགས། མ་རྩ་ཆགས་བསྡད་རེད་ལ་རེད། ད་གང་ལྟར་ཅིག་བླང་དོར་གྱི་སྐོར་ལ་ཡ་ད་ཨེ་ཐིག་སི་ལབ་དུས་བླང་དོར་ད་ང་ཚོས་བཟང་སྤྱོད་ལབ་དགོས་རེད། དེ་ནས་བླང་དོར་གསུངས་བཞག་ན་ཡང་ཡང་ཡོད་རེད། བླང་དོར་གྱི་ཚུལ་རེད་བ། ད་ཡིན་ནའི་བཟང་སྤྱོད་ལབ་དགོས་རེད། ད་འགྲིག་གི་འདུག་གང་ལྟར་དེ་བཟང་སྤྱོད་ཀྱི་སྐོར་དེ་དེ་ཡུ་ནི་ཝར་སི་ཊི་ཆེ་ཁག་ནང་ལོགས་ལ་ཡ་བསམ་བློ་བཏང་སྟངས་དེ་བྱེད་པའི་སྐབས་ལ་ཡ་དེའི་སློབ་ཚན་ཡོད་མཁན་མང་ཆེ་ནང་ལོགས་ལ་ཡ་དེང་སང་ཀློག་དེབ་ཀྱི་ནང་ཚུད་བསྡད་ཡོད་རེད། ཕྱག་དེབ་དེ་ཉིད་ཀློག་དེབ་ནང་ཚུད། ད་ལྷག་པར་ད་ལྟ་ཨན་ཌར་གྷི་རེ་ཇུ་ཨེཊ་ལེ་ཝལ་ར་ཀོ་ལེཇ་འགྲོ་མཁན་ཚོ་ཀོ་ལེཇ་འགྲོ་མཁན་ཚོ་ཐོག་ནས་ཨ་ནི་གང་ལྟར་ཅིག་ བླང་དོར་གྱི་སྐོར་ལ་ཡ་བསམ་བློ་བཏང་པ་ཡིན་ན། ཆོས་ལུགས་དང་འབྲེལ་བའི་ཐོག་ནས་བསམ་བློ་བཏང་སྟངས་གཅིག་དང་། ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་བསམ་བློ་བཏང་སྟངས་གཅིག་གཉིས་ཡོད་རེད་བ། ད་རྙོག་དྲ་ཚ་གཅིག་ལ་ཡ་ད་ཆོས་ལུགས་དང་མ་འབྲེལ་བའི་སྐོར་ལ་བསམ་བློ་བཏང་ཡོང་དུས་སྒང་ལ་དེ་སྔ་ཁྲིམས་རང་གི་ཐོག་ནས་བསམ་བློ་བཏང་བཞག་མ་གཏོགས། ཁྲིམས་དང་མ་འབྲེལ་བའི་ཨ་ནི་བཟང་སྤྱོད་ཀྱི་བསླབ་བྱའི་སྐོར་ལ་ཡ། ཆོས་དད་ཅིག་ལ་མ་བརྟེན་པར་བསམ་བློ་བཏང་སྟངས་དེ་ཞེ་དྲག་སྒྲིག་འཛུགས་དེ་ཆགས་ཡོད་མ་རེད་བ། ད་དེ་ཡིན་ཙང་ད་ལན་དེ་སྐུ་མདུན་གྱིས་secular ethics་གསུངས་བྱས་བཟང་སྤྱོད་ལ་གང་ལྟར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གསུངས་ཡོང་དུས་སྒང་ལ་ད་དེའི་ཐོག་ལ་ཡ་སྒྲིག་འཛུགས་གསར་པ་ཅིག་སླེབས་དགོས་རེད། དེ་སྒྲིག་འཛུགས་གསར་པ་ཅིག་སླེབས། དེ་སྐུ་མདུན་གྱིས་དེ་ཐ་སྙད་དེ་གསུངས་པ་ཙམ་དུ་མ་ཟད་པའི་བསམ་བློ་བཏང་སྟངས་དང་གཞི་མའི་ལྟ་གྲུབ་དང་ཨ་ནི་ལག་ལེན་བསྟར་སྟངས་དེ་གའི་དེ་བཀའ་གནང་བཞག་ཡོད་རེད། ད་མི་སློབ་ཚན་རང་ད་ཡོད་མ་རེད། སློབ་ཚན་དེ་གའི་དེ་ཡང་ཁོ་ཤེས་ཡོན་གྱི་ཆེད་ལས་པ་ཚོ་གི་སྤུ་གུ་ཚོའི་རྣམ་དཔྱོད་དང་བློ་འཕེལ་སྟངས་དང་དེ་འདྲ་དང་བསྟུན་བྱས་ཨ་ནི་ཡང་རིམ་པ་ག་ཚོད་ཚོད་བསླབ་དགོས་ཀྱི་འདུག་བཟོ་དགོས་རེད་བ། ད་དེ་ཡང་ཁོ་སྐྱབས་མགོན་རིན་པོ་ཆེ་གིས་བཀའ་མང་པོ་གནང་སོང་། དཔེ་སྔས་མ་ཚོགས་འདུ་དེ་འདྲའི་སྐབས་ལ་ཡ་ད་དེ་དེ་ཞེ་པོ་ཅིག་ཕན་ཐོགས་པོ་འདུག་ཨ་ནི་དེ་ང་ཚོ་སློབ་ཚན་བཟོ་གི་སློབ་ཚན་བཟོས་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་འདྲ་གནང་གི་ཡིན་པ་གསུང་དུས་སྐྱབས་མགོན་རིན་པོ་ཆེ་ཐད་ཀར་གསུང་གི་འདུག་ང་སློབ་ཚན་བཟོས་ཏེ་ང་ག་འདྲ་བཟོ་དགོས་རེད། ད་དེ་མི་ཆེད་ལས་པ་སོ་སོའི་education specialist་ཚོ་གི་ཐོག་ནས་ཨ་ནི་དེ་བྱེད་དགོས་རེད་བ་བཀའ་གནང་གི་འདུག་དེ་བདེན་པ་རེད། གང་ཡིན་ཟེར་ན་འདི་ཡང་སྤུ་གུ་བསླབ་སྟངས་དེ་མི་རྒན་པ་བསླབ་སྟངས་དང་གཅིག་པ་མ་རེད་བ། སྤུ་གུ་བསླབ་སྟངས་དེ་ཡང་སྤུ་གུ་མི་ནས་ཆུང་ཆུང་ནས་ཁོ་བློ་འཕེལ་བའི་རིམ་པ་དང་བསྟུན་བྱས་ཨ་ནི་སྤུ་གུ་བློ་ལ་འཇུག་པ་དང་ཨ་ནི་བློས་ཟིན་ཐུབ་ཡ་དང་ཨ་ནི་སྙན་པོ་ཡོད་པ་དང་ཡིད་ལ་འཇགས་ཡ་དང་ཐབས་ཤེས་མང་པོ་ཅིག་གི་ཐོག་ནས་འགྲོ་དགོས་རེད། ད་སྒྲུང་དང་དཔེ་དང་སྣ་མིན་སྣ་ཚོགས་ཀྱི་ཐོག་ནས་འདི་གའི་དེ་སྐུ་མདུན་ཐུགས་རེ་ལ་ཡ་ད་ག་འདྲ་རིམ་པས་རིམ་པས་ད་ག་འདྲ་ཅིག་བྱུང་ན་ཚོ་དགོངས་པ་ད་དགོངས་པ་འཁོར་གི་འདུག་ལགས། ལགས་སོ། དགེ་བཤེས་ལགས། ད་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་སྤྱིར་བཏང་ལྗགས་རྩོམ་གནང་བའི་ཕྱག་དེབ་གྲངས་ལས་འདས་པ་ཡོད་རེད་དེ། དེའི་ནང་ནས་ད་ཅིག་གྲགས་ཆེ་བའི་སྐོར་ད། ལགས་རེད། ལགས་རེད། གྲགས་ཆེ་ཤོས་ཀྱི་ལགས་རེད། ཕྱག་དེབ་གསུམ་ཐུགས་རྗེ་ངོ་སྤྲོད་གནང་བ་ལ་ངས་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ནི་ཕྱག་དེབ་དེ་གསུམ་དེ་ང་རང་ཚོ་བོད་པ་ཚོ་ཡིན་ནའི་ག་འདྲ་དོ་སྣང་གནང་ན་ཡག་པོ་ཡོད་རེད། དེ་ག་འདྲ་ཨིན་ཇི་ཀློག་ཐུབ་མཁན་ཚོ་ཨིན་ཇི་ཀློག་ད་དེང་སང་ཨིན་ཇི་ཀློག་ཐུབ་མཁན་མང་པོ་ཡོད་རེད་བ། ཨ་ནི་ཨིན་ཇི་ཀློག་མ་ཐུབ་མཁན་ཚོ་བོད་ཡིག་ནང་བསྒྱུར་ཡོད་དུས་སྒང་ལ་བོད་ཡིག་དེ་ཀློག་དེ་བྱུང་བ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་དེ་དངོས་གནས་དྲང་གནས་ཅིག་ཡང་ང་རང་ཚོ་སྐབས་འགའ་ཤས་ལ་བོད་པ་ཚོ་སྡུམ་དེ་དྲང་གནས་སྐྱབས་མགོན་སྤྱན་རས་གཟིགས་དངོས་སྤྱན་རས་གཟིགས་དངོས་ཟེར། ཨ་ནི་སྤྱན་རས་གཟིགས་སྒང་ལ་བཞག་བྱས་སྐྱབས་མགོན་རིན་པོ་ཆེ་རང་གི་མཛད་པ་ངོ་མ་གང་ཡིན་མ་ཡིན་དང་མཛད་རྗེས་ག་རེ་ཡོད་མ་ཡོད་དང་ཨ་ནི་འཛམ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་ཨ་ནི་གང་ལྟར་མཛད་རྗེས་ག་རེ་བཞག་ཡོད་མ་ཡོད་དེ་གི་དེ་ང་ཚོ་ཡང་མང་པོ་ཅིག་མགོ་ཚོས་ཀྱི་མི་འདུག་ཨ། ཅིག་བླ་མ་རང་ལ་ཡ་བརྩིས་བྱས་ནས་སྤྱན་རས་གཟིགས་དངོས་སུ་བྱས་བྱས་མི་ད་དད་པ་ཡོད་པ་དེ་ཚོ་ཞེ་པོ་ཡག་པོ་རེད། དེ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་དེ་ཚོ་ཀློག་དེ་བྱས་པ་ན་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་དང་འགྲོ་བ་མིའི་སྤྱིའི་དུས་རབས་20་པའི་གང་ལྟར་ཅིག་འཛམ་བུ་གླིང་དབུ་ཁྲིད་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ནང་བཞིན་ད་ལྟའི་ཆ་ལ་བྱུང་ཡོད་མ་རེད། དངོས་གནས་དྲང་གནས་གང་ལྟར་ཅིག་འགྲོ་བ་མིའི་སྤྱིའི་བདེ་དོན་ཐོག་ལ་ཡང་དགོངས་པ་བཞེས་སྟངས་དང་ཨ་ནི་སྐུ་ལས་སྐྱོན་སྟངས་དང་ཨ་ནི་ལྟ་གྲུབ་ཀྱི་རྣམ་གཞག་གསར་པ་སྤེལ་སྟངས་དང་། ལྷག་པར་དུ་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་བཟང་སྤྱོད་གང་ལྟར་སྤེལ་སྟངས་དང་ཨ་ནི་ཆོས་ལུགས་ཀྱི་ལྟ་བ་དང་དད་པ་ལ་ལྟོས་མི་དགོས་པའི་ཐོག་ནས་ཨ་ནི་སྤྱིའི་ཐ་སྙད་ཀྱི་ཐོག་ནས་བཟང་སྤྱོད་སྐོར་ལ་གང་ལྟར་གཏམ་བརྗོད་བྱས་ཡོད་པ་དང་བསམ་བློ་བཏང་སྟངས་ཡོད་པ་དེ་གའི་དེ་ད་དངོས་གནས་དྲང་གནས་ཨ་ནི་ལྷག་པར་དུ་སྙིང་རྗེ་ཟེར་ལབ་དུས་སྒང་ལ་ད་ཅིག་ཆོས་ལུགས་ཀྱི་ལྟ་བ་ཅིག་ལ་ལྟོས་མི་དགོས་པ། སྙིང་རྗེ་ཟེར་ལབ་དུས་འགྲོ་བ་མིའི་རང་བཞིན་གྱི་རང་ཆས་སུ་ཡོད་བསྡད་པའི་ཁྱད་ཆོས་ཡིན་པའི་ངོས་འཛིན་ཡོང་ཡ་དང་སྙིང་རྗེ་དང་བློ་སྦྱང་ཡ་དང་དེ་ཚོའི་ཐོག་ལ་ཡ་ཐ་སྙད་དེ་གི་དེ་གང་ལྟར་ཆོས་ལ་དམིགས་བསལ་ལྟོས་མི་དགོས་པའི་ཐ་སྙད་གསར་པ་ཡོང་ཡ་དང་། དེ་གའི་དེ་ད་དངོས་གནས་དྲང་གནས་མཛད་རྗེས་བསམ་གྱིས་མི་ཁྱབ་པ་རེད། ད་བསམ་གྱིས་མི་ཁྱབ་པ་རེད། དེའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གང་ལྟར་བཟང་པོའི་ཤོག་ལོ་ཆ་ཚང་ཟེར་ལབ་པ་རེད། སྐྱབས་མགོན་རིན་པོ་ཆེ་བོད་པ་རེད། སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་འཛམ་གླིང་སྡིངས་ཆའི་སྒང་ལ་ཡ་བློ་སྐྱེད་དེ་འདྲ་ཕུལ་བའི་སྐབས་ལ་བློ་སྐྱེད་ལེན་ས་དེ་ནི་ང་རང་ཚོ་བོད་ཀྱི་རིག་གཞུང་རེད། རེད་བ། བོད་ཀྱི་ཆེས་མཐོའི་རིག་གནས་བསྟན་པ་དང་བཅས་པ་དེ་ཚོ་འདི་ནས་ལེན་དགོས་པ། དེང་སང་སྐྱབས་མགོན་རིན་པོ་ཆེ་གིས་འཛམ་གླིང་སྤྱིའི་སྡིངས་ཆའི་སྒང་ལ་འདི་འདྲའི་གི་མཛད་རྗེས་འབུར་ཐོན་གནང་པ་དེ་ང་རང་ཚོ་བོད་པས་གང་ལྟར་འཛམ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་གང་ལྟར་དེ་ལེགས་སྐྱེས་ཕུལ་བ་ཅིག་ང་ཚོས་ངོས་འཛིན་བྱེད་ཆོག་རེད་བ། ད་དེ་བཟང་པོའི་ཤོག་ལོ་ཆ་ཚང་ཟེར་བྱས་ང་རང་ཚོས་སྤོབས་པ་བྱེད་ཆོག་གི། དེ་ཚོ་འདྲ་དེ་ཡང་ངས་དེ་གནད་འགག་མཐོང་གི་འདུག་དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གང་ལྟར་རྒྱལ་བ་སྐུ་ཕྲེང་མང་པོ་ཕེབས་ཡོད་རེད་དེ། རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་དེ་དངོས་གནས་དྲང་གནས་འཛམ་གླིང་ལོ་རྒྱུས་ཀྱི་ཐོག་ནས་དཔེ་འབུར་ཐོན་ཡོང་ཡ་ད་རྒྱལ་མཆོག་ལྔ་པ་ཆེན་པོ་དེ་ཚོ་ཅིག་ད་བོད་ཀྱི་རྒྱལ་པོ་ནང་བསམ་གྱིས་མི་ཁྱབ་པ་རེད། ད་རེད་ད་རེད་ད་རེད། དེ་ཡིན་ནའི་ད་ཅིག་འགྲོ་བ་མིའི་སྤྱིའི་བདེ་དོན་དང་འཛམ་གླིང་སྤྱི་ལ་ཤུགས་སྣོན་ཐེབས་ཡག་གི་ཐོག་ནས་བཤད་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་14་པ་དེ་དངོས་གནས་དྲང་གནས་ད་གང་ལྟར་བླ་ན་མེད་པ་ཆགས་བསྡད་ཡོད་རེད། ད་དེ་ཚོ་དེ་ང་རང་ཚོ་བོད་པ་ཚོས་ཧ་གོ་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་ལ་དངོས་གནས་དྲང་གནས་ཀྱི་བཀའ་དྲིན་སྒོམ་ཡ་དང་ཨ་ནི་ཡང་དད་པ་དང་ཡིད་སྨོན་དང་མང་པོ་ཅིག་ཕན་ཐོགས་ཡོང་གི་རེད་བ་ལགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། གོང་དུ་གསན་གཟིགས་གནང་བའི་བཅར་འདྲི་འདི་ཨ་ནི་ཕྲན་དང་པར་པ་ཚུལ་ཁྲིམས་རྒྱ་མཚོ་ལགས་གཉིས་ཁེ་ན་ཌའི་གྲོང་ཁྱེར་མོན་ཊི་རེལ་ལ་ཡ་ཆེད་དུ་བཅར་ནས་ཨ་ནི་ཐུབ་བསྟན་སྦྱིན་པ་ལགས་ཀྱི་གཟིམ་ཤག་ཏུ་བཅར་འདྲི་ཞུས་པ་ཞིག་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། རེས་གཟའ་པ་སངས་ཉིན་གྱི་ཨ་ནི་ཀུན་གླེང་ལས་རིམ་ནང་ལ་ཡ། རྒྱ་ནག་གཞུང་གིས་བོད་ཀྱི་བོད་པ་ལས་བྱེད་རྒས་ཡོལ་ཚོ་ལ་ཡ་ཕྱག་འཚལ་སྐོར་སོགས་ཆོས་ཕྱོགས་ཀྱི་བྱེད་སྒོར་ཞུགས་མི་བཅུག་པའི་བརྡ་ཁྱབ་བཏང་བའི་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་སྐྱོན་བརྗོད་གནང་བའི་སྐོར་དང་། རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཨ་ནི་ཚོགས་འདུ་42པའི་ཚོགས་རིང་ལ་ཡ་བོད་ནང་གི་གནས་སྟངས་ལ་ཡ་ཞུ་གཏུག་ཇི་ཙམ་གནང་ཐུབ་ཀྱི་ཡོད་མེད་སོགས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ལས་རིམ་རྗེས་མ་རྣམས་ལ་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས། ཐུགས་རྗེ་ཆེ་གནང་།